ཚང་མ་ལོ་ལ་དུས་གསུམ་བདེ་ལེགས། ངའི་མིང་ལ་བསྟན་འཛིན་ཆོས་འཛིན་ཟེར་གྱི་ཡོད། ཨ་ནི་ང་ད་ལྟ་ཨ་ནི་བོད་མིའི་གཏམ་རྒྱུད་ལེ་ཚན་Stories of Tibetan་ནང་ལོགས་ལ་ཨ་ནི་volunteer དང་བླངས་ཀྱི་ལས་ཀ་བྱེད་དང་བྱེད་བཞིན་པ་ཡིན། ཨ་ནི་ད་རིང་གི་Let's Talk་གི་ལེ་ཚན་ནང་ལོགས་ལ་ཨ་ནི་ང་ཚོ་Pride Month་དང་སྟབས་བསྟུན་བྱས་ཨ་ནི་བསྟན་འཛིན་ཕིལ་ལིབས་ལགས་ཨ་ནི་གདན་འདྲེན་ཞུས་རེད། ཨ་ནི་དང་པོ་ང་ཚོ་འགོ་མ་བཙུགས་སྔོན་ལ་ག་རེ་ཞུ་འདོད་བྱུང་ཟེར་ན། ང་ཚོ་Pride Month་གི་བི་ཌི་ཡོ་འདི་ཆེད་དུ་ཨ་ནི་མི་མང་པོ་ཅིག་ལ་ཨ་ནི་ང་ཚོ་འབྲེལ་བ་བྱས་བྱུང་སོང་། ཡིན་ནའི་མི་མང་པོ་ཅིག་ཨ་འདྲས་སླེབས་མ་ཐུབ་པ་བྱས། ཨ་ནི་རྒྱུ་རྐྱེན་མང་པོ་ལ་བརྟེན་ནས་སླེབས་མ་ཐུབ་པ་བྱས། ཨ་ནི་ད་རིང་བསྟན་འཛིན་ཕིལ་ལིབས་ལགས་འདུག་ཕེབས་པ་ལ་ཨ་ནི་Stories of Tibetan་ངོས་ནས་ཐུགས་རྗེ་གནང་ལབ་ཡིན། ལགས། ཨ་ནི་ང་ཚོ་དྲི་བ་དང་པོ་ནས་འགོ་འཛུགས་བྱས་ན་ར། ཨོ་ཡ། ལགས། དྲི་བ་དང་པོ་དེ་ག་རེ་ཞུ་ན། དང་པོ་ཁྱེད་རང་གི་ཁྱེད་རང་སུ་ཡིན་མིན་ར། ངོ་སྤྲོད་མདོར་བསྡུས་ཅིག་བྱས། འདི་ནང་ལོགས་ལ་ཁྱེད་རང་གི་personal background་ཆེ་ས། ཨ་ནི་ཁྱེད་རང་གི་interest་ག་པར་ག་པར་ལ་ཡོད་མེད། འོ་འདི་ནི་མདོར་བསྡུས་བྱས་ནས་ཅིག་ལན་རྒྱག་རོགས་བྱེད་དང་། ཚང་མ་བཀྲ་ཤིས་བདེ་ལེགས། ངའི་མིང་ལ་བསྟན་འཛིན་ཕིལ་ལིབས་ཟེར་ར། ང་ད་ལྟ་ལོ་34། ཨ་ནི་ད་ལྟ་སྦེལ་ཀོབ་གཞིས་ཆགས་བསྡད་ཡོད་ཡ། ང་ད་ལྟ་Tibetan gay་ལབ་ན་ད་བོད་པ་gay་ཅིག་ཡིན་ད་ར། རོགས་པ་ནི་མང་པོ་ཡོད་ད་རེད། ནི་ད་གང་ཟག་གི་དོན་བཤད་རྒྱུ་རེད། གང་ཟག་མི་གཞན་པ་ལ་མ་ལྷག་བསྡད་ཡོད་ཡ། ནང་མི་གི་ག་འདྲ་ལས་ལས་བྱ། གང་ཟག་འདིར་ནང་མི་ལ་ལས་ཤིག་ལས་བྱ། བོད་པ་གོ་ཡོད་ནི་ཕྱི་རྒྱལ་ལ་ཡོད་ནི་ཡ། དོན་ཞིག་ལས་བྱ་མི་གང་ཟག་ལས་ཨུ་དེ་འདུག་ཡིན་མང་ཆེ་གྲོགས་པོ་གང་ཟག་ཡ། ཨ་ནི་དེ་ངས་ཁ་ཤས་ལས་ཁོང་ཚོ་ལ་འབྲེལ་བ་བྱས་ཡིན་པ། ཨ་ཁོང་ཚོ་གི་join་བྱེད་ཐུབ་ས་མ་རེད་ལབ་ཟེར། ཨ་ནི་ཁོ་རང་ཚོ་ཞེད་སྣང་གི་ཡ་འཚེར་སྣང་གི། འདི་ང་interest་ལ་འོ་རེད་གི་background་ལ་ནི་རེད། ང་ད་ཆུང་ཆུང་ནས་འཛིན་གྲྭ་བདུན་པ་བར་དུ་དེ་ལ་གཞིས་ཆགས་ལ་སྦེལ་ཀོབ་ལ་ཆེད་ར་སློབ་སྦྱོང་། ཨ་ནི་དེ་ནས་Lower DCB་འགྲོ། དེ་ནས་Upper DCB་ལ་འཛིན་གྲྭ་11་12་འགྲོ། འདི་རྗེས་ལ་Bangalore College་འགྲོ་ཡིན་པ། Bangalore College་སྐབས་སུ་ནི་འདི་ད་ང་རང་understand་བྱེད་ཀྱི་དུས་ཚོད་རོ་ཅིག་སླེབས་དུས་ཡོད་པ་ནི། ཨོ་རེད། mentally this་ཁག་པོ་རུ་ཆགས་ར། ང་ལ་college་མ་གཡུག་བྱས་པ། college་གཡུག་ཨ་དེ་ནས་ནི་ང་ཚོ་ནང་མི་གང་ཚ་ལྡི་ལི་ལ་བོད་ཟ་ཁང་བཅུག་ཡ། ཨོ་དེ་དུས་ང་རང་ལ་decide་བྱེད་བྱས་པ། ད་ང་ཐོན་བྱས་ལ་ཡོད་ལས་མིའི་མི་ཚེ་ལ་དེ་གཅིག་མ་ཞུ་མ་ར། ད་ག་ཚོད་པོ་དེ་ཡིབ་ནི་དེ་བ་རེད་ཡ། མི་གཞན་པ་གཅིག་ལ་རེད་གཅིག་ལ་རེད་བསམ་ལ་ལ་ན་མི་ཚེ་རྫོགས་པོ་དང་ཆོ་མི་འདུག་ཡ། ང་དེ་དེ་ཅོག་སོ་རུ་གཏོང་ང་རང་ཡ། ང་རང་ཟེར་དེ་མི་གཞན་པ་ལ་ཡང་ཁྱོད་ཚོ་ཡ་ག་རེ་ཆོས་མེད་ན་ཡ་ཁྱོད་ཚོ་ཆ་ཅུང་རེ་རུ་ལ་འོ་མར་དེ་ཉིན་ཡོད། ང་རང་བསམ་བློ་བཏང་དེ་འདྲ་ཞིག་བཏང་ཡིན་པ། དངོས་གནས་འགྲོ་ཆེ་ང་དེ་interest་ད་game་རྩེ་འགྲོ་ཆེ། ཁ་ནང་ཆུ་རྐྱལ་གི་རུ་གོ་ཡོད། བོད་specific་དུ་ནི་པད་general་ལྟར་དུ་ཡོད། འོ་དེ་འདུག་ལགས། ཐུགས་རྗེ་གནང་། ཨ་ནི་འདི་རྗེས་ལ་དྲི་བ་འདི་འདིར་བཞག་ད་ང་ཚོའི་གི་ད་ལྟ་གི་interview་ལ་ནི་རེད། འདི་main་ང་ཚོའི་གི་གཙོ་བོ་འདི་LGBTQIA plus་community་ལ་ན་ག་རེ་རེད་ལ་ནི་awareness་འདི་སྤེལ་བྱེད་དུ་ར། འདི་ཙམ་པ་ལ་ནི་བསྟན་འཛིན་ཕིལ་ལིབས་ཀྱིས་LGBTQIA plus་community་ལ་ན་ག་རེ་རེད་ཟེར་ར། Pride Month་ལ་ན་ག་རེ་རེད་ལ་ནི་ཁྱེད་རང་གི་understanding་ག་ལ་ནི་མདོར་བསྡུས་ཤིག་ལབ་རོགས་བྱེད་དགོས། Pride Month་གང་ལ་འདི་ག་མང་པོ་ཤེས་མེད་དེ་ར། ཡིན་ནའི་Pride Month་starting གི་Marsha P Johnson་ཨེ་འགྲོ་ཅིག་activist trans activist་ཡ། trans་ལ་ང་ཚོ་ཕོ་ལོ་མོ་ལོ་ལས་ད་དེ་ཁ་ལོ་ཁོ་རང་ཚོ་ལ་safe space་མེད་དུས་གཞན་ཁོ་ཚོ་གི་police brutality་རུ་མང་དྲགས་འདུག་དུས་ཁ་ལོ་བར་དུ་society་གི་discriminate་རུ་དེ་མང་བྱེད་མང་པོ་རུ་བྱེད་དུས་ལགས་སོ་ཁོ་རང་ཚོ་ངོ་རྒོལ་རྒྱག་གི་ཡོད་ཡ། འོ་དེ་འདྲ་བྱས་ནས་འགོ་བཙུགས་ཡིན་བསམ་སོང་ཡ། Pride March། Pride March་འགོ་བཙུགས་ནས་ནི་ལགས་སོ་མི་གང་ཟག་གི་དེ་Pride Month་འདྲ་ཅིག་ཆགས་ཡ་ཅིག་ཚིག་དེ་བོད་པ་ནང་ལ་ག་ལ་ཡོད་ན་མ་ཟེར། That means like བུ་དང་བུ་དགའ་བོ་བྱེད་མཁན། བུ་མོ་དང་བུ་མོ་དགའ་བོ་བྱེད་མཁན། ཡང་ན་བུ་བུ་མོ་གཉིས་ཀ་དགའ་བོ་བྱེད་མཁན་bisexual་ཡོད་ར། trans་ཟེར་ན་བུ་བུ་མོ་འགྲོ་ལོ་ད་ཨ་ནི་intersex asexual་ཡོད་ར། འོ་དེ་དེ་བོད་པ་ཡི་ཚིག་ནང་ལ་ག་འདྲ་ལ་ཡོད་ཧ་མ་ཟེར་ར། ཚིག་ཏག་ཏག་རུ་ཤེས་མི་ཡ། ཡིན་ནའི་ང་ཚོའི་ག་ལ་འོ་རེ་གི་དེ་མི་ཚང་མི་ཁ་ཤས་ལ་concept་གསར་བ་དེ་རེད་ཡོད། Means like བུ་མོ་ཡིན་རྒྱུ་ཡིན་དུས། རང་ཚོ་གལ་སྲིད་བུ་མོ་ཡིན་རྒྱུ་ཅིག་སྐད་ཆ་གསར་བ་ཅིག་ལ་དེ་རང་ཚོ་reaction་གཉིས་སྤྲད་བཞག་ཡང་མིན་ན་དེའི་སྐོར་ལ་understand་བྱས་ཡོད་རེད། ཡང་མིན་ན་རང་དེ་ཞེད་སྣང་སླེབས་བཞག Like, but you don't understand, like, you would fear it, right? Like, འོ་དེ་འདྲ་བྱེད་དུས་མི་མང་ཤས་ཀྱི་reaction་དེ་གང་ཚ་ཞེད་སྣང་བྱས། ཞེད་སྣང་གི་སྒང་ལ་ཁོང་ཚོ་གི་reaction་གི་བོད་ང་རྒྱལ་དུ་ལ་ཁོ་discriminate་བྱས་འགྲོ་དང་ཨ་ནི་མཐོང་ཆུང་བཏང་ཡ་ལོ་ར། འོ་དེ་འདྲ་བྱུང་དུས་ཡོད་པ་ནི། Like མི་གཅིག་གིས་མི་གཅིག་ལ་མཐོང་ཆུང་གཏོང་དགོས་རེད། ཨའུ་དེ་ང་འོས་ཅོག་ཙོག་མཐོང་གི་ཡོད། འཛམ་གླིང་ནང་སྐྱེས་ས་ཅིག་ལ་མི་གང་ཟག་ཤི་ཡ་དེ་ར་འདི་གང་ལ་ ཆོས་དང་ཧ་ལོ་རེད། སེག་ཤུ་ཨ་ལི་ཊི་འདྲ་བོ་བེད་སྤྱོད་བྱས་ནས་མི་གཞན་པ་ཅིག་ལ་ཨོ་པི་རེ་སི་འདྲ་བོ་བྱེད་ཀྱི་འདུག་ཡ། འོ་དེ་ལྟ་ཡོད་མ་རབས་ཚ་བོ་འདྲ་བོ་མཐོང་གི་འདུག་ཡ། སུ་ཡིན་ནའི་མི་ག་འདྲ་རེ་བྱས་ནས། ང་གྲོགས་པོ་ཡིན་ནའི་རེད། ཕ་མ་ཡིན་ནའི་རེད། ང་ཁྱད་པར་མི་འདུག་ང་ཌའི་རེཀ་སྐད་ཆ་རྡོག་རྡོག་ལབ་ཀྱི་ཡོད་ཡ། འོན་ཏེ། ལའིཀ་ཧོ་མོ་སེག་ཤུ་ཨ་ལི་ཊི་འདྲ་བོ། ལའིཀ་འདི་ལ་ཡ་ང་མི་ཚོས་ཡ་ཁ་ལོ་རེད། ཆོས་འདྲ་བོ་ཁྲིད་ལི་འདུག་ཡ་འདི་ནང་ལོགས་ལ། ལའིཀ་དང་པོ་ཆོས་ག་རེ་བྱེད་ཀྱི་ཡོད་རེད། ང་འོ་འདི་གོ་ཆོད་མི་འདུག་མི་མང་ཆེ་ཆོས་བྱེད་དུས་སེམས་པ་ནང་ལོགས་ནས་གོ་རེད་ག་ལ་རེད། ཕན་མ་ཐོགས་ན་གནོད་མ་སྐྱེལ་ལབ་ཀྱི། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་བ་ཐོབ་ཤོག་ལབ་ཀྱི་ཡ། ང་ཚོ་ཡི་ཆོས་བྱེད་ཀྱི་ཡོད་དེ་བྱེད་དུས་མེན་ག་རེ་སྨོན་ལམ་ག་དུས་རྒྱག་ནའི་དང་ཤོས་བདེ་བ་རང་རྒྱག་གི་ཡོད་བ། ཡ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་བདེ་བ་ཐོབ་པར་ཤོག་ལབ་ཀྱི། ཡིན་ནའི་མི་གཞན་པ་ལ་མཐོང་ཆུང་གནང་ཡ་རེད། མི་གཞན་པ་ལ་ག་ལོ་རེད་བརྙས་བཅོས་བྱེད་རོགས་ཡ། ཨོ་པི་རེ་སི་བྱེད་རོགས་དང་ཌི་སི་ཀི་རི་མི་ནེ་ཊི་བྱེད་རོགས། འོ་དེ་ང་ཡོད་འཇོག་སོ་སོ་ང་དེ་འོ་དེ་ནི་ཅི། འདི་དཀྱིལ་མ་ལ་ཡང་མི་ཁ་ཤས་མི་གཞན་པ་གི་སའེན་སི་ཁྲིད་ལས་ཀྱང་དེ་ནེ་ཅུ་རལ་མ་རེད་ལས་ཀྱང་བུ་དང་བུ་བྱེད་དགའ་བོ་བྱེད་དང་བུ་མོ་དང་བུ་མོ་དགའ་བོ་བྱེད། དེ་སའེན་སི་ཁྲིད་ལས་ནས་བ་རང་ཚོ་ནི་ཡོད་མང་པོ་ཡོད་པ་བྱང་ང་ཡོད་རེད། འདི་སྐོར་ལ་Clownfish Finding Nemo ལས་ཉ་ཅིག་མེད། འོ་འདི་བུ་དང་བུ་མོ་དགའ་བོ་བྱེད་དུ་ཡོད་པ། གལ་སྲིད་བུ་མོ་དེ་ཤི་ན་ཁ་ལའུན་ཕིཤ་བུ་དེ་བུ་མོ་ལ་འགྱུར་གྱི་ཡོད་བསམ་ཡོད་ར། སའེན་སི་གི་ཕྱོགས་ནས་ལྟ་ན་ཡོད་མ་རེད། ཕོ་དང་མོ་ལས་བྱ་ཡོད་འདི་ཡོད་རེད་ཁ་ལོ་རེད། རྡོག་རྡོག་རང་ཅིག་ཡོད་མ་རེད་ཡ། ག་འདྲ་ལོ། ཨ་ནི་སི་ཧོར་སི་ཡིན་ནའི་རེད། ཕོ་གི་སྤུ་གུ་ཉམས་རྒྱུ་ཡ། ཨ་ནི་བུ་ནང་ང་ཚོ་གི་མི་ནང་ལོགས་ལ་ཕོ་གི་སྤུ་གུ་ཉམས་ཡ་རེད། འདྲ་མེད་སྤུ་གུ་སྟོན་ཡ་རེད། འོ་འདི་སའེན་སི་ཡོད་མ་རེད། འོ་འདི་མི་གི་མི་ཚེ་གི་འགྲོ་སྟངས་ལ་ཁྲིད་ལས་ཀྱང་བསམ་སེམས་ཅན་ཡོད་ཅེ། མ་འོ་དེ་ཡོད་ཁ་ལོ་ཨར་གུ་མེན་ཊི་དེ་ཏག་ཏག་དེ་འོ་མར་བསམ་གི་ཡོད། འོ་དེ་སའེན་སི་རི་ལི་ཇན་གཉིས་ཀ་ཁྲིད་ལས་དང་མ་འོ་དེ་ཡོད་ཏག་ཏག་རེད་མི་འདུག་བསམ་གི་ཡོད། སོ་སོ་གི་ཌི་སི་ཀི་རི་མི་ནེ་ཤན་ཅིག་མ་རེད་ཇ་སི་ཊི་ཕའི་བྱས་ལ་ཡ། འོ་དེ་འདྲ་བསམ་གི་འདུག་ངས་ཁ་སང་ཏིས་ཅིག་པ་རའིཌ་མན་ཐི་སྐོར་ལ་ཏིས་ཅིག་ཀློག་ཡིན་པ། འོ་ཙམ་པ་ལ་པ་རའིཌ་མན་ཐི་སི་ཊར་ཊི་བྱེད་སྟངས་དང་མར་ཆི་ཅིག་སི་ཊར་ཊི་བྱེད་དང་དང་པོ་མར་ཆི་ནས་སི་ཊར་ཊི་བྱེད་དང་། འོ་འདི་སི་ཊོན་ཝོལ་ག་ཅིག་ཊརམ་ཅིག་བེད་སྤྱོད་གཏོང་གི་འདུག་སི་ཊོན་ཝོལ་རའི་ཊི། ད་འོ་འདི་ག་ཤེས་ཀྱི་མེད་ད་ར་ཡ། ད་འོ་འདི་ང་ག་རེ་ཏིས་ཤེས་དགོས་ལ་གལ་ཆེན་པོ་རེད་བསམ་གི་འདུག་ང་རང་ཡོད་ཕ་ཆེན་ན་ང་བོད་པ་རེད་ད། ཡིན་ནའི་པ་རའིཌ་མན་ཐི་དང་པ་རའིཌ་མར་ཆི་དེ་ཕྱི་རྒྱལ་ཨ་རི་ལ་བྱུང་རེད་ཡ། བསམ་བློ་ཡོང་ད་ནི་ང་དང་འབྲེལ་བ་མེད་རྒྱུ་རུ་མཐོང་གི་ར་ཡ། དེ་ང་རང་གེ་ཡིན་པའི་ཆ་ཟེར་རྗེས་ལ། ལའིཀ་གེ་ལས་དེ་ང་རང་ཀོན་སེབ་གསར་བ་དེ་ཡིན་དུས་ཡོད་བ་ང་རང་ལ། ང་ཚོ་གི་སྤྱི་ཚོགས་ནང་ལ་ཡོད་མ་ར། ད་འོ་དེ་དུས་ང་གཞན་པ་ཅིག་ལ་ག་ལེ་རེ་བ་བཅོལ་དགོས་ར། ད་ང་ཚོ་གི་རེ་བ་བཅོལ་ས་མིག་དཔེ་ལྟ་ས་རོ་ཅིག་སི་ཊོན་ཝོལ་མུ་ག་ར་ཅིག་ཡོད་ར། འོ་འདི་ལས་བ་མི་གང་ཟག་གི་ཧིས་ཊི་རི་དེ་ཧ་གོ་ཡ་གལ་ཆེན་པོ་རེད་བསམ་གི་འདུག་ཡ་ཡ། འོ་འདི་ང་འདི་ག་ད་ལྟ་རི་སར་ཆི་བྱེད་མི་ཡ་ཡ། འོ་འདི་གི་འོ་འདི་ཏིས་ཁ་ལོ་རྗེས་ལ་ཌོ་ཀུ་མེན་ཊི་རི་འདྲ་བོ་ཅིག་བྱས་ན་ང་ཅིག་དེབ་ལྟ་ཀློག་ཡ་འདི་ག་དགའ་བོ་མེད་ཡ། ཌོ་ཀུ་མེན་ཊི་རི་འདྲ་བོ་ཅིག་ལྟ་དགོས་འདུག་བསམ་གི་འདུག་ང་གང་རང་ལ་ཡ། ཡ་ལགས་སོ་ཡ། ད་འདི་རྗེས་ལ་དྲི་བ་འདི་ལན་དྲི་བ་དང་པོ་ན་ལན་ཐེབས་ཚར་བ་རེད་ཤག་ཡིན་ནའི་དྲི་བ་འདི་དུ་སྐོར་བྱས་ན་ར། ད་ཁྱེད་རང་གེ་རེད་ལ་ནི་པར་སོ་ནལ་ཇར་ནི་བརྗོད་ར། འོ་འདི་ག་འདྲ་ཅིག་ད་སེལཕ་ཨེག་སེབ་ཊེན་སི་ཇར་ནི་བརྗོད་ར། འོ་འདི་དང་ཀ་མིང་ཨའུཊ་གི་ཇར་ནི་ཡོད་རེད། འོ་འདི་ག་འདྲ་ཅིག་བྱུང་སོང་མཉམ་དུ་དེ་ལ་ཨ་ནི་ཕ་མ་རེད་གྲོགས་པོ་རེད་སོ་སའི་ཊི་ཡོད་ར། འོ་འདི་གི་རེ་སི་པོན་ཌི་འདྲ་ཅིག་ག་འདྲ་ཅིག་སྤྲད་སོང་ལན། ང་ཡ་བ། གྱོང་ལེན་དགའ་བོ་བྱེད་མི། ལའིཀ་ང་ཤོར་འགྲོ་ཤི་ར་ང་གེམ་ལ། གེམ་ཤོར་ནས་ཅིག་ཁ་ལོར་འགྲོ་མ་ཧ་ཡ་ཞོ་ག་དུས་ནས་ཁོང་ཁྲོ་ལངས་བསྡད་ཡོད་ཞོ་འོ་དེ་འགྲོ་ཞོ་ཡོད་ཡ། འོ་དེ་ང་ཀོ་ལེཇ་དུས་ཚོད་སུ་ང་ར་གེ་ཡིན་ས་རེད་ལ་ན། ད་ཁ་ལོར་བསམ་བློ་རེ་སླེབས་དུས་ཡོད་ཡ། ད་ང་སྒྲུང་ངེས་ལ་ལས་ལ་ཟེར་ད་ང་ཁ་ལོར་མི་གང་ས་ཧ་འོ་ད་ཧོ་སི་ཊེལ་ནས་མ། ཅིག་ཁ་ལོར་ཆོམ་འགྲོ་འགྲོ་ཕྱིན་ད་ང་རང་ར་བེད། ང་ཚོ་སྤྱི་ཚོགས་ནང་ལོགས་ལ་གེ་ལ་མཐོང་ཡ་མི་འདུག་ལས་ཅོ། ད་ང་རང་ར་ཅིག་ཁ་ཁ་རེ་བྱ་ལས་ཅོ་སྤྱི་ཚོགས་ནང་ལ། འོན་ཏེ་ང་རང་བོད་པ་མིང་ཞབས་འདེགས་ཞུས་ཟེར་ང་རང་ནང་མི་ཞབས་འདེགས་ཞུས་ཟེར་ལས་ཅོ། བསམ་བློ་ཡག་པོ་གཏོང་ན་ལུང་པ་གཞན་པ་ནང་ལོགས་ལ་ཡོད་གེ་ཡིན་ནས་དུས་ཚོད་མི་ཚེ་སྐྱིད་པོ་བྱས་ནས་སྐྱེལ་འདི་འདུག་ཡ། འོན་ཏེ་འདིས་མ་རབས་ཚོ་རུ་མཐོང་ཡ་ཅོ་ང་རང་ཚོ་སྤྱི་ཚོགས་ནང་ལ་མཐོང་ཆུང་གནང་ཡ་འགྲོ་ཡིན་དུས་གལ་སྲིད་ཕྱིན་ན་ཡོད་བ། འོན་ཏེ་ང་རང་བསམ་བློ་བཏང་ཡ་བྱུང་ན་ང་རང་གལ་སྲིད་ཕུ་ལི་ཨེག་སེབ་བྱས་ན་ང་རང་མི་ཚེ་ག་འདྲ་རེ་སྐྱེལ་ས་རེད་བསམ་ཡ་ཅོ། འོན་ཏེ་ང་རང་རང་འདོད་ཚོ་རེ་བྱས་ང་རང་བི་ལིབ་འགྲོ་བྱས་ཡ་ཅོ། དེ་བྱས་ན་ང་རང་བྱུང་ར་ས་རེད་ལས་ཅོ་གལ་སྲིད་ང་རང་རང་སྲོག་བཅད་ན། འོ་དེ་འདྲ་བྱས་ནས་ད། ཀ་མིང་ཨའུཊ་བྱས་བྱུང་བ་རེད། འོ་དེ་ཀོ་ལེཇ་བཅུག་ནས་ང་ཚོ་ལྡི་ལི་ལ་ཟ་ཁང་བཞུགས་ཀྱི་ཡོད་མ་རེད། ད་ང་རང་ལོ་24ཡིན་བསམ་སོང་། དེ་དུས་ང་ཌི་སའིཌ་བྱས་ཡིན་པ། ཕུ་ལི་པབ་ལིག་ཐོན་བྱས་ལས་ཅོ། ཁ་ཅིག་ན་ད་འོ་དེ་དུས་ང་སེམས་པ་དེ་མཁྲེགས་པོ་རུ་ཆགས་ཚར་ཞིག་ཡོད། མི་ག་ལ་ནས་ཅིག་མ་ཕོ་ཡ་འགྲོ་ཡ། འོ་དེ་དུས་སེམས་པ་མཁྲེགས་པོ་ཆགས་ཚར་ཞིག་ཡོད། ང་རང་ཐོན་བྱས་ཡོད། ཅིག་ཕེ་སི་བུག་ནང་པོ་སི་ཊི་ཅིག་བྲིས་ཡིན་པ། བྲིས་དུས་མི་འདྲ་གི་རེ་སི་པོན་སི་གི་སླེབས་འདུག་རི་ཨེག་ཤན་སླེབས་འདུག་ཁ་ལོ་རེད། རི་པ་ལའི་སི་ལོ་རེད་མེ་སེ་ཇི་སུ་སླེབས་འདུག་ཡ། འོ་དེ་རྗེས་ལ་ཡ་བ་ང་རང་ནང་མི་ལ་ལབ་ཡིན་པ། བསམ་བློ་ཡག་པོ་བཏང་དུས་ཡོད་ཡ། ང་རང་ནང་མི་ལ་ང་རང་ནང་མི་གི་ཡོད་པའི་ཕུ་ལི་ཨེག་སེབ་ཨེག་སེབ་ལས་ང་སྐྲབ་འདུག་ང་ཡོད་འཇོག་སོ་མཐོང་གི་ཡོད། ཁ་ཅིག་ན་དེ་when you accept someone, you accept by clear accepting their flaws ཡོད་མ་རེད། Yeah. Accept ལབ་བྱས་ཊརམ་དེ་མི་གཞན་པ་གི་ནོར་འཁྲུལ་དེ་ལ་ག་རེ། ནོར་འཁྲུལ་དེ་ཡ་ག་ལོ་རེད། Accept བྱེད་དགོས་ལབ་བྱས་དོན་དུ་ང་ accept you ལབ་བྱས་ཡ། ང་ཚོ་སྤྱི་ཚོགས་ནང་ལ་ཕྲུ་གུ་ཨ་རག་གཏོང་མཁན་ཡོད་རེད། ཐ་མག་གཏོང་མཁན་ཡོད་རེད། འོན་ཏེ་ཕ་མ་ཡིས་ལབ་མ་ར། I accept you ལབ་མ་ར། ཡིན་ནའི་ང་ཚོ་མི་ཚོས་ང་རྒྱལ་ཡིན་ལབ་ར། Oh, I accept you ལབ་བྱས། Like, subconsciously ལབ་ལོ་ཀླད་པ་ནང་ལོགས་ནས་ཁྱོད་ཕ་ལ་རྒྱལ་ལབ་ཅིག་ག་ལོ་ནོར་འཁྲུལ་རོ་ཅིག་རེད་རེད་ཡ། འོ་དེ་མ་རེད། Accept ལབ་ཊརམ་ཅིག་མ་རེད། ང་འོ་དེ་ཚིག་དེ་ང་བེད་སྤྱོད་བྱེད་ན་ཡང་ང་འདི་ག་ཏག་ཏག་བདེ་བོ་མི་འདུག་ང་རང་ལ་ཡ། I support you ལབ་ན་ it's okay, you know. ཁ་ཅིག་ན་ང་རྒྱལ་བའི་ཆ་ནས་མི་གཞན་པ་གི་ལྟ་སྟངས་བཟོ་ཡ་གོ་མ་ཚུད་དུས་ནི་རང་གི་ག་རེ་ང་ལ་རྒྱབ་སྐྱོར་ཡོད་ལབ་བྱས། Support ལབ་ན་ང་ཏག་ཏག་བདེ་བོ་སེམས་ཡོད་ཡ། འོ་དེ་འདྲ་ཕྱིན་ཡོད། Accept འགྲོ་དང་ང་ནང་མི་ནི་ང་རྩིས་རྒྱབ་མེད་ཡོད། ང་རང་ནང་མི་ལ་ཁོ་རང་ཚོ་གི་ཅིག་ reaction དེ་ལ་སྤོ་ཡོད། ང་རང་ག་ལོ་རེ་ཅིག་བྱེད་དགོས་བསམ་ས། གལ་སྲིད་ནང་མི་ནི་ accept ལབ་པར་ཅིག་ཁོ་རང་ཚོ་གི་སྣང་བ་མ་འགྲོ་རོགས་བྱེད་ན་ང་ནང་དོན་ཆེ་བ་བསམ་ས་ཡ། ལྡི་ལི་ར་ལྡི་ལི་རྒྱལ་ས་ཆེན་པོ་ར་བར་དུ་ནས་ལས་ཀ་ར་འགྲོ་ར་ཡ། འོན་ཏེ། འོ་དེ་ཕྱི་ཚེས་ཅིག་ལ་ནི་ནང་ལ་ཚེ་ཅིག་ནང་ལ་ནི་ཅིག་འགྲོ་ལ་ཟེར་ར། Reaction འགྲོ་big འགྲོ་ expect འགྲོ་བྱེད་མེད་ར། ནང་དེ་དང་པོ་པ་ལ་མོ་གོ་དུས་ནི་ཅིག་ཤོག་འགྲོ་འདྲ་ཡ། དེ་ད་ཤོག་སྤྲད་དགོས་ཡ་འགྲོ་ཟེར་ར་ཡ་ཧ་གོ་མ་ར། དེ་ག་ལ་ཆུང་ཆུང་ནས་སྤུ་གུ་ཞིག་ནང་ལ་སྤུ་གུ་ཡག་ཤོས་སློབ་སྦྱོང་ཡག་ཤོས་ང་ར་ཡ། དེ་ག་ཀོ་ལེཇ་མ་ཡོད་དེ་ཅིག་ང་རྒྱལ་ཡིན་འགྲོ་ལ་ར། ཅིག་ཤོག་ད་འཇོག་སོ་བྱུང་ཡོད་ཀྱི་ཁོ་རང་ཚོ་ལ་ཡ། ད་ང་ག་ལོ་རེད། 2016་རེད། འོ་འདི་ག་coming out video བཟོས་བྱས་ཡིན་པ། ག་ཅི་ལབ་ན་ང་རང་སེམས་པ་ནང་ལོགས་ནས་རྦད་མཁྲེགས་པོ་ཆགས་ཚུལ་དུས་དེ་ག་ལོ་རེད། མི་གཞན་པ་གི་ influence ལབ་དགོས་རེད། ཚིག་ག་རེ་ལབ་ན་ང་ཁྱད་པར་མི་འདུག་ཡ། ང་འདྲ་བའི་མི་གཞན་པ་ཡོད་སྲིད་ར་ཡ། སེམས་པ་ཆུང་ཆུང་ཡོད། ང་ག་ཅི་མ་སེམས་པ་ཡོད་ཆུང་ཆུང་ཡོད་དོ། ཅིག་མི་གི་ཚིག་གཅིག་ལ་ནི་ཕོག་ཆོག་ཆོག་རོ་བཞག་ཡོད་ག་ལོ་རེད། སེམས་པ་ཕོག་ཆོག་ཆོག་རོ་ཡོད་དོ་ར། ནི་འདྲ་གི་ཡོད་སྲིད་རེད་བསམ་ཡ་ཅིག་ང་རང་ཚོ་བོད་པ་ནང་ལོགས་ལ་ཡ། གལ་ཡིན་ནི་རེད། འོ་འདི་ལ་ཁོ་རང་ཚོ་ལ་ཅིག་ assure བྱས་བྱེད་དུ་ཡ། ང་ཚོ་གི་ visibility དེ་ཡོད་རེད་ལབ་ཅིག་བོད་པ་ནང་ལ་གལ་ཡོད་རེད། རང་ཚོ་ག་རེ་ཁག་ཁག་མ་རེད། རང་ཚོ་ག་ལོ་རེད། Abnormal མ་རེད། རང་ཚོ་ག་ལོ་རེད། ཡོད་མ་རེད། ག་ལོ་རེད། གང་འདྲ་ལོ་རེད་ད། བོད་པ་ནང་ལོགས་ལ་གལ་ཡོད་རེད་ལབ་ནས་འོ་འདི་སྟོན་ཆེད་དུ་བི་ཌིའོ་རང་བཟོས་ཡིན་པ། འདི་སྒང་ལ་ང་རང་གི་མི་ཚེ་གི་སྒྲུང་འདྲ་ཅིག་བཤད་བཤད་ཡིན་པ་ཡ། འོ་དེ་འདྲ་ཞིག་ངས་ག་རེ་བི་ཌིའོ་དེ་བཟོས་ཡིན་ཡ། Different society ལབ་ན་ད་ང་དེའི་རྗེས་ལ་ང་གྲོགས་པོ་བཟོས་ཀྱི་ང་གཅིག་བར་རྒྱབ་མིན། Like མི་གཞན་པ་ལ་ང་རང་གྲོགས་པོ་གི་རྒྱབ་སྐྱོར་ལབ་དགོས་རེད། ག་ལོ་ support ཡོད་ར། ང་ accept expect གོ་རེ་བྱེད་མེད། ག་ཚོད་ལབ་ན་ང་རང་ཀོ་ལེཇ་དུས་ཚོད་སྐབས་སུ་ང་རང་སྡུག་ཅག་ཡོད། Mentally ཉམས་དུས་ཡོད། Self isolate དུ་བྱེད་ར་ཡ། མི་གཞན་པ་མཉམ་འབྲེལ་བ་མང་པོ་མ་བྱེད། ང་རང་ཨ་ཅག་དང་སྤུན་ཀྱག་སུ་ཡིན་ནའི་འབྲེལ་བ་མ་བྱེད་ར་ཡ། དེ་དུས་ང་རང་ཅིག་ཆ་ཞིག་ག་ལོ་རེད། སོ་སོ་ཁ་ཁ་གཅིག་པུ་ཞིག་བསྡད་ན་དེ་སེམས་པ་ལྷོད་ལྷོད་ཚར་དུ་ཡོད། ག་ལོ་རེད། གཟུགས་པོ་ལ་སེམས་པ་ལ་ tension མི་ཡོད་ར་ཡ། འོ་འདི་ང་རྒྱབ་སྐྱོར་ལབ་དགོས་རེད། Support རེད། གྲོགས་པོ་གྲོགས་མོ་འདྲ་ཡོད་ནས་ཁོང་ཚོ་ཙམ་ expect གོ་རེ་བྱེད་མེད་ཡ། ལས་ཁོ་རང་ཚོ་མི་ཚེ་རེད། ཁོ་རང་ཚོ་མི་ཚེ་ག་རེ་སྐྱེལ་མཁན་བྱུང་ན་ཁོ་རང་ཚོ་ business རེད་ཡ། དེ་ང་འབྲེལ་བ་ཡོད་མ་རེད་ཡ། འོ་དེ་ཡིན་ནའི་ང་རང་གྲོགས་པོ་མང་ཆེ་ཡོད་དེ་ར། མང་ཆེ་གང་ཟག་ཅིག་ understanding ཚ་བོ་འགྲོ་ཡོད་ཡ། འོ་དེ་ཡ་དེ། འདི་ག་ལ་ང་རང་གི་གྲོགས་པོ་བདམས་དུས་ཡ་ང་གྲོགས་པོ་ཡག་པོ་བྱས་ཚང་མ་མང་བདམས་ཀྱི་ཡོད། ཁ་ཅིག་ན་བུ་ནང་ལ་ཡ་འདི་སུ་རེད་ལ་འདི་ངའི་གྲོགས་པོ་གི་གྲོགས་པོ་རེད། འདི་ང་རང་གི་གྲོགས་པོ་ལས་བྱ། འོ་འདི་འགྲོ་སྟངས་འདི་ཡོད་ཡོད་བུ་ནང་ལ་ཡ། ཇག་ཅེས་མ་གཏོགས་བུ་རྒྱ་སུ་འཛོམས་ནས་གང་ཟག་གྲོགས་པོ་ཆ་ཆ་ཁ་ཅིག་ན་འདི་ཁོ་གི་གྲོགས་པོ་ལས་བྱ། འོ་འདི་འགྲོ་བསམ་ཡོད་ར། འོ་འདི་ཡ་ད་ང་འོ་འདི་བྱས་ཙམ་བྱ་ཡིན་པ། ཁ་ཅིག་ན་གལ་སྲིད་མི་གཞན་པ་གཅིག་ལ་ཁ་ལོ་རེད། Problematic behavior འགྲོ་ཡོད་ན་ང་རང་ I don't want to associate with them, you know, like ང་རང་ཁོ་ཚོ་མཉམ་དུ་འབྲེལ་བ་བྱེད་མཁན་གྲོགས་པོ་ཅིག་ཡོད། ང་གྲོགས་པོ་བཟོས་མེད། དེང་སང་ཡང་མང་པོ་ཡོད་བཟོས་མེད་ཡ། བསམ་བློ་ཡག་པོ་བཏང་observe ཡག་པོ་བྱེད་མེད་གྲོགས་པོ་བཟོས་མེད་ཡ། ཨ་ནི་དེ་གྲོགས་པོ་བདམས་རྒྱུ་གི་གང་ཟག་དེ་ understanding ཡག་པོ་འགྲོ་ཡོད་ཡ་གྲོགས་པོ་ཚོ། ཨ་ནི་ག་འདྲ་ལབ་དགོས་རེད་ད། ད་ང་ལས་གྲོགས་པོ་ཁ་ཤས་ཡོད་ད་ར། ཨ་ནི་བུ་མོ་གི་ཡོད་ད་ར། བོད་པ་ནང་ལོགས་ལ་ lesbian ཡོད་ར་ཡ། དེ་ཚོས་ཁྱོད་ང་མ་ག་རེ། Publicly come out བྱས་ནས་གདོང་ཀུན་དང་འགྲོ་ཡ། དེ་འདྲ་འགྲོ་སྐད་ཆ་གི་ཡོད་ད་ར། ངའི་གྲོགས་པོ་ཅིག་ཡོད་ད་ར། ཁོ་ད་ནང་མི་གིས་ལགས་ལ་ pressure སྤྲད་ནས་ཁོ་བུ་མོ་ཞིག་མཉམ་ཆང་ས་རྒྱག་བཅུག་འདུག་ཡ། སོ་སོ་གི་ public image ལས་བ། Like སོ་སོ་གི་སྤུ་གུ་གི་མི་ཚེ་ལས་སོ་སོ་ public image དེ་མང་བ་ཅིག་ག་ལབ་དགོས་རེད། Value མང་བ་སྤྲད་བཞག་འོ་དེ་ཡོད། ངའི་དོན་དུ་བུ་མོ་ཞིག་ཡོད་ད་ར། ཁོ་ཚོ་བུ་མོ་དེ་ lesbian རེད་ད་ར། ཁོ་གི་བུ་མོ་དེ་ང་ལ་ལབ་སོང་ཡ། རང་ག་རེ་ interview བྱས་འདུག་ལ་ཟེར་ར། Story of Tibetan News། Yeah. ང་བྱས་རང་སྒྲུང་ག་རེ་སྐད་ཆ་འདྲ་ལབ་འོང་ན་ངས་ལས་བྱ་ལས་ག་རེ་ convey བྱེད་དགོས་ལབ་པ་ message ཡ། བུ་མོ་དེ་ཡོད་ག་རེ་སྤུན་ཀྱག་ར་ཅིག་གི་མོ་མོ་ lesbian ཡིན་པ་ཧ་གོ་འདུག་ཡ། ལམ་སེང་མེད་ནང་མི་གང་ཟག་ pressure སྤྲད་བཞག་ག་རེ་ཁྱོད་ཡིན་གཅིག་མིན་གཅིག་ཆང་ས་རྒྱག་དགོས་ལབ་བཞག་བུ་མཉམ་དུ་ arrange marriage དུ་བྱས་བཞག་འོ་དེ་ནས་བྱེད་དུས་ཡོད་བ་མོ་མོ་ར་ girlfriend ཡོད་ས་ར་ཡ། ཨ་མོ་དེ་མོ་ར་བུ་ཞིག་བུ་ནང་མི་གི་བུ་དེ་མཉམ་དུ་གཅིག་པུ་ཞིག་ཐུག་ལས་འགྲོ་ཡ། ད་འོ་དེ་ཐབས་སྐྱོ་རུ་མཐོང་ཟེར་ནང་མི་གི་བྱེད་ཡ་ཞིག་མ་རེད། འོ་དེ་འདྲ་དེ་མོ་རང་ཡོད་སེམས་པ་ཕམ་དང་ཡ་ག་ཅི་མོ་རང་དགའ་བོ་ཡོད་ར། བུ་གཞན་པ་མཉམ་གཅིག་པུ་ཞིག་ག་རེ་ཐུག་ལ་དུས་ཡ་མོ་རང་ཡོད་སྙིང་རྗེ་ཟེར་མོ་རང་དགའ་བོ་ལ་ཡ། མོ་དེ་མོ་རང་ཨ་ཁུ་ནས་གཅིག་མཉམ་དུ་འགྲོ་ཡིན་ལ་ཟེར་ཡ། བུ་དེ་མཉམ་སྐད་བཤད་ཨ་ནི་དེ་ཡོང་ས་མ་རེད་ལ་ཡིན་ལ་སྐད་ཆ་སྤོ་དགོས་རེད་ཡ། ཨ་མོ་དེ་འདྲ་ལ་ར་ལ་ས་མོ་རང་དོན་བཤད་ཡིན་ལ་ཟེར་ད་གྲོགས་མོ་འདྲ་ཡོད་ས་ར། སཔོར་ཊི་ཡག་པོ་བྱེད་མཁན་འོ་འདི་མཉམ་དུ་ད་ལྟ་ག་རེ་ལས་ཀ་བྱེད་འདི་གོ་ལ་ཟེར་ཡ། འོ་དེ་འདྲ་འགྲོ་སྐད་ཆ་གོ་ར། དེ་འདྲ་འགྲོ་སྐད་ཆ་ཡོད་ད་ནང་མི་བོད་པ་ནང་ལོགས་ལ་ཡ། འོ་དེ་ལོ་གོ་ཁ་ལོ་གོ་རེད། ཁ་ཤས་དོ་ཡ་ནང་ཆོས་ལ་དེ་ཆོས་ནང་ལ་ཡག་ཤོས་ལ་ཡ་འགྲོ་འདུག་ང་ཆོས་ལ་དེ་ཡག་ག་སྡུག་ག་འགྲོ་འདྲ་ཡ་མ་རེད། ཆོས་ལ་དེ་མི་གཞན་པ་ལ་རོགས་པ་བྱས་ཏེ་ཕན་ཐོགས་ཡ་ཆེད་དུ་ང་ཚོ་གི་ཆོས་བྱེད་དགོས་ར། འོ་དེ་སྐད་ཆ་གོ་རྒྱུ་ཡོད་ང་ད། བོད་པ་མི་གི་བསམ་བློ་བཏང་སྟངས་ཞིག་མ་རེད། ང་ཡོད་ཐབས་སྐྱོ་མཐོང་གི་འདུག་ཡ། དངོས་གནས་ལས་ང་ཚོ་བོད་པ་ཅན་ནི་ཡར་རྒྱས་ད་ཡུལ་ཞིག་ནང་སུ་འགྲོ་ད་ར། ང་ཚོ་སློབ་སྦྱོང་མེད་ནི་ག་རེ་རྒྱ་གར་ལུང་པ་སྐྱེས་མ་ཤེས་ལས་ནི་ད་ད་ལྟ་ག་རེ་ནང་རྫིག་པོ་རྫིག་པོ་རྒྱག་མཁན་ཡོད་རེད། ཀོ་ལེཇ་ག་རེ་གོང་ཆེ་རི་ཆེ་སེ་འདི་ལ་འགྲོ་མཁན་ཡོད་རེད། འོ་དེ་དུས་ང་ཚོ་གི་materialistic development ཡུལ་ཡག་པོ་འགྲོ་འདུག་ད་ཡ། ཡིན་ནའི་ནང་ལོགས་ནས་བསམ་བློ་བཏང་སྟངས་ཞིག་མ་རེད། འོ་དེ་ཡོད་ག་རེ། གནས་སའི་དམའ་དྲགས་འདུག་བསམ་གི་འདུག་ང་ཚོ་དེ་ག་རེ་སྤྱི་ཚོགས་ནང་ལ་ཡོད་ར། འོ་དེ་ལ་ངས་འགྲོ་ཟེར་བ་ཅི་ལབ་ན་དེ། ང་རང་གི་ཨེགས་པེག་བྱེད་མི་དེ་ར་འགྲོ་མི་དེ་འགྲོ་ག་རེ་ཡ། འོ་ནོ་དེ་འདྲ་གོ་དུས། སེམས་པ་ཕམ་ཡ་ཅོ་ཅིག་ཅོག་སོ་རུ་མཐོང་ཡ་ཅོ་ང་ཚོ་ཡི་སྤྱི་ཚོགས་ཀྱི་བྱེད་སྟངས་ཅིག་མ་རེད། འོ་དེ་འདྲ། ལགས། ད་དེ་རྗེས་ལ་དྲི་བ་དེ་དེ་རེད་ཤག་ཁྱེད་རང་ད་ཁྱེད་རང་གི་ཨའི་ཌེན་ཊི་ཊི་ཁྱེད་རང་གེ་རེད་ལ་ར། འོ་དེ་གི་རྒྱུ་མཚན་ལ་བརྟེན་ནས་ར། ད་ཁྱེད་རང་གེ་ཡིན་པ་རང་ཙམ་གྱི་རྒྱུ་མཚན་ལ་བརྟེན་ནས་ཁྱེད་རང་ལ་ཅེ་ལེན་ཇེས་ར་དཀའ་ངལ་ག་རེ་འཕྲད་སོང་། བིག་ཅེ་ལེན་ཇེས། ཨ་ནི་ཁྱེད་རང་ཊེ་ཀལ་ག་འདྲས་བྱས་ཡིན་པས། གེ་ཡིན་པའི་ཆ་ནས་ང་རང་བི་ཌི་ཡོ་འདྲ་བཟོས་འདི་ནས་མ་ཟད་རེད། ཀོ་མེན་ཊི་ཚོ་རྐང་གཅིག་གཉིས་མཐོང་གི་རེད་ད། ཡ་ག་རེ་བྱེད་ངེས་འགྲོ་ནས་ཅིག་ཚོགས་རོགས་བྱེད་ངེས་འགྲོ་ནས་རེད། ཡོད་ག་ལ་ཡོད་མང་པོ་རུ་མཐོང་འདུག་ཁ་ཅིག་ན་ཁོ་རང་ཚོ་ལས་དེ་ཚད་ཀྱི་ཡོད་ཀྱི་ར། ཁ་ཅིག་ན་ང་ཚོ་གཅིག་ལ་ན་ཕག་གསུམ་ཞིག་ལ་ཡོད་བ་ཡ། འོན་ཏེ་ང་ནས་ཁྱེད་རུ་དགའ་མེད་ཡ་ད་ཅིག་ཟ་ཡ་བ། གྱོང་ཁྱེད་དགའ་མེད་ཡ། དེ་ཆ་ནས་མཉམ་དུ་ང་རང་གེ་ཡིན་པའི་ཆ་ནས་ཊེ་ཀལ་ལ་ནི་རེད་ག་འདྲ་ལོ་བ། ཧ་མོ་སྟ། ཁ་སི་མ་ཡ་མ་འགོ་ཚུགས་དུས་དེ་མ་ལ་ཡ་ད། When you're exploring your sexuality, like, lipstick བྱོས་རོགས་ཞིག་གི་མ་རེད་ཡ། ད་ང་ར། འོན་ཏེ་ལོ་མི་ལ་ཅིག་ཡ་ཀུ་རི་ཡོ་སི་ཊི་ཡོད་དུས་ཡ་བ། ག་རེ་ནས་ཨེགས་པི་ལོར་བྱས་ན་ཧརམ་ཕུལ་མེད་ན་ཧ་ཡ་མ་ར་ཡ། ལའིཀ་ལིབ་སི་ཊིག་བྱས་ན་ཧ་ར་ང་ཤི་གི་ནི་མ་ར། འོན་ཏེ་ང་ར་ད་བ། ཤེས་པ་ནང་ཊ་རའི་རོགས་བྱས་ཏེ་ཨ་མ་ཡི་ལས་དེ་ར་ཧ་དུས་ཁྱོད་བུ་མོ་རོགས་མ་བྱེད་ད་རོགས་ལས་བྱ། འདི་ལོར་ངས་ལབ་ཀྱི་ཡོད་ལ་སོང་བུ་མོ་བྱས་ན་བུ་མོ་རོགས་བྱས་ན་ག་རེ་ཡོད་རེད་ལ་ཡིན། བུ་མོ་རོགས་བྱས་ན་ག་ལ་རེད། You're saying that in a condescending way, you know, like, བུ་ཡིན་མིན་ཤེས་ནས་བུ་མོ་རོགས་མ་བྱེད་ད་ལས་བྱ། That means you are putting the man on pedestal and བུ་མོ། འོ་འདི་ལ་འདི་ཡོད་རང་གི་ཡོད། བསམ་བློ་བཏང་སྟངས་ལྟ་སྟངས་བརྗོད་རེད་ནོར་སྐོར་ལ་ཡོད། རང་གི་བུ་གིས་བུ་མོ་རོགས་མ་བྱེད་ལ་དུས་རང་གི་བུ་མོ་ཡིན་པའི་ཆ་ནས་བུ་མོ་ལ་མ་སྣང་ཆུང་ག་རེ་སྣང་ཆུང་གཏོང་བ་ལས་བྱ། ཅི་རང་བུ་མོ་རང་གི་ལས་འདོད་བྱེད་ཀྱི་རེད་ན་ཐབ་ཚང་ནང་འཛུལ་ལ་ཡོད་ངས། ག་རེ་འོ་དེ་ཨེག་སེབ་བྱས་མེད་ལ་ཡོད་རོ། འོ་དེ་བུ་མོ་ནང་ལོགས་ཀྱི་ཨིན་ཊར་ནལ་ག་རེ་མི་སོ་ཇི་ནི་ཡོད་མ་རེད། འོ་དེ་ཡོད་མང་ཆེ་ཧ་གོ་མོ་ན་བུ་མོ་ཡིན་པའི་ཆ་ནས་ཡོད། འོ་དེ་རང་ཚོ་བུ་མོ་རོགས་མ་བྱེད་ད་རོ་ལ་ཡོད་བུ་ཚོ་གལ་སྲིད་ཅིག་ཕེ་མི་ནིན་ཚོར་རེད་ན། འོ་དེ་ཡོད། In a way, you're insulting yourself, you know? འོ་དེ་འགྲོ་བྱེད་ར་ཡ། ཨ་ནི། ཁ་ལོ་བོ་རེད། ཅེ་ལེན་ཇེས་འགྲོ་ལ་ནི་ང་མི་གཞན་པ་མཉམ་འདྲ་བོ་བར་བྱེད་མེད་ཁ་ལོ་བོ་རེད། ང་རང་ནང་ལ་བསྡད། ཁ་ལག་འགྲོ་ཟ་ཡི་འགྲོ་དེ་ཕྱི་ལོགས་འགྲོ་འགྲོ་བྱེད་ཀྱི་ཡོད་ཆུ་རྒྱག་ག་འགྲོ་དེ་འགྲོ་ཡ། མི་གཞན་པ་མཉམ་ཨིན་ཊ་རེག་བྱེད་ཀྱི་འདོད་པ་བར་མེད་ཡ་འདི་ག་ལ་ང་རང a little bit introvert, like ཕྱི་ལོགས་ཡིན་ནའི་རེད་ཅིག་ང་རང་གཅིག་པུ་ཞིག་བསྡད་དགོས་ཡོད་ཅིག་ཁ་ཤས་པར་ཊི་ཨེ་ནི་མལ་ཅིག་ཡོད། ཝའི་བྷི་རེན་ཊི་ཚ་བོ་དེ་ཨེ་ནར་ཇེ་ཊིག་འགྲོ་ཡ་མི་ནང་ལོགས་ལ་ཨེགས་ཊྲོ་ཝར་ཊི་འགྲོ་མེད་ཡ། འོན་ཏེ་ང་ཅེ་ལེན་ཇེས་དུ་འདི་ག་ཆེ་མ་སུ་ལ་ནི་རེད་ད་ང་རང་གཅིག་ག་བར་སེཕ་སི་པེ་སི་ནང་བསྡད་ཡོད་སྲིད་ཀྱི་རེད་མིན་ན་ང་རང་ཨིན་ཊ་རེག་བྱེད་ཉུང་དྲགས་ཡོད་སྲིད་ཀྱི་འོན་ཏེ་ང་ཁ་ལོ་རེད་ཅེ་ལེན་ཇེས་དུ་འདི་ག་སུ་མཐོང་མ་བྱས་ཟེར་ན་པོ་དུ་ཡ་འདི་ག་ལ་གལ་སྲིད་ཀྱི་ཅིག་ལ་ངའི་གྲོགས་ན་ཡ་བེད། སོ་སོ་རང་གི་མི་ཚེ་ནང་གི་དུས་ཚོད་མ་བཏོན་ནས་ང་ལ་ཁ་བཏང་ག་ལེན་དུ་བཏང་ང་ཡོད། It's just a waste of your time and your breath. Like, why would you do that? You know, like, མོག་མོག་ཟ་ག་རྒྱུ་ཡོད་ནི་like ཆུ་རྐྱལ་ག་རྒྱུ་སྐྱིད་པོ་བཏང་དུ་ར་མི་གཞན་པ་མི་ཚེ་ལ་ཅིག་ལབ་མ་ཚར་དུས་ཅོག་སོ་རུ་མཐོང་ཡིན་འདུག་ཡ། ད་འདི་རྗེས་དྲི་བ་འདི་འདིར་བཞག Pride Month ཡོད་ར་ང་ཚོ། ཇུན་འདི་whole month ཅིག Pride Month celebrate བྱེད་དགོས་ར། འོ་འདི་ཁྱེད་རང་ཆེད་དུ་ག་ཚོད་ཀྱི་important རེད་ཤག་ར Pride Month དེ། ཨ་ནི་ད་ ད་ང་ཚོ་འདི་ལ་ཡ་Pride Month དེ་like month གཅིག་གཅིག་པོ་མ་རེད། ད་དངོས་གནས་བྱས་ན་celebrate བྱེད་དགོས་གལ་ཆེན་པོ་ར། like for ནི་ཡིན་ནའི་ང་ཚོ་Pride Month ལ་ནི་like month གཅིག་ལོགས་ཀ་ཅིག་specify བྱེད་དོ་ཨ་འདི་བྱས་ནས། འོ་དེ་ག་ལ་ཁྱེད་རང་གི་view ག་རེ་ཡོད་ཟེར། Pride March ནི་Pride Month བཟོས་ས་ཡ། Pride March ཡོད་དུས་བ། ང་རང་སོ་ལ་དེ་འདི་ག་significant མཐོང་གི་མེད་ཀྱི་རེད། ང་ཚོ་རྒྱལ་ཡིན་པའི་ཆ་ཡོད་ཅེ་ལ་ཡ། ཅིག་མུ་ག་རེ་ཤོ་ཡིན་ནི་རེད། མུ་ཡིན་ནི་རེད། སེ་ཀན་5་རོ་ཞིག་ནི་ཅིག་ཕུ་དུ་ཕུ་དགའ་བོ་ཡོད་ཀྱི་རོ་མཐོང་ན་ལ་མི་སྲིད་པ་ང་ཚོ་ཡོད་བ་ཅིག་ཨོ། ང་ཚོ་གི་feelings ཚོ་valid རེད་ཤག་ལས་ཤག Yeah. འོ་དེ་འདྲ་feeling ཡིན་འདུག་ང་ཆུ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 ང་ནས་ང་མཐོང་མ་མྱོང་ཟེར། ག་རེ། ག་རེ་ལྟར། ཀོ་ལེཇ་དུས་ཚོད་སྐབས་སུ་ཡིན་གྱི་ད། འོ་དེ་དུས་ད་ང་རང་བསམ་བློ་བཏང་ཡ་རུ་དུས་ཚོད་སླེབས་དུས་ཡོད་བ། ཨ་ནི་ག་རེ་རྒྱའི་རོ་དང་འདི་གི་མུ་བི་སི་རོ་དང་ཐོབ་ཐོབ་TV ཤོ་སི་ནང་ལོགས་ལ་སིན་འགྲོ་ལི་ད་ཡ། དེ་དུས་སོ་སོ་གི་ཕ་ལོ་ར་ང་abnormal མ་ཤ་རོ་ད་ཅིག་ངེད་ཀྱི་feelings ཚོ་valid རེད་ཤག་ལས་ཤག Yeah. འོ་དེ་དུས་visibility matters, right? Like representation ལས་ར། འོ་དེ་འགྲོ་འོས་པའི་ཆ་ནས་Pride Month འགྲོ་རྒྱུ་མཐོང་དུས་ཡོད་མི་གང་ས་out and proud ཡ། Like makeup བྱུག་rainbow བ་ཅིག་ལོར་ཐུག་ལོ་ཡོད་extravagant དུ་གྱོན་འགྲོ་དུས་ཡོད་བ། ཁ་ཤས་ཟུར་ལ་ཡོད་བ་བསྡད་ཡོད་སྲིད་ཀྱང་མི་ལ་ལབ་མ་ཐུབ་སོ་སོ་རྒྱལ་མི་ཤེས། འོ་དེ་འགྲོ་དུས་ཡོད་བ། ང་གི་ཁ་ཤས་མ་མཐོང་གི་ར་ཁོང་ཚོ་ཡོད། ཨ་རི་དེ་མ་ལ་ཁོང་ཚོ་Pride March འགྲོ་རྒྱུ་འདྲ་མཐོང་ར་ཡ། ང་དེ་བས་སྐྱིད་མདོག་ཁོ་མཐོང་གི་འདུག་ཡ། ཁོ་རང་ཚོ་མི་ཚེ་སྐྱིད་པོ་ཁ་ལོར་open ཁོ་རེ་ཁ་རེ་མི་ཚེ་སྐྱེལ་གི་འདུག་ལས་བྱ་ཡ། འོན་ཏེ་མི་ཆ་ནི་ཁོ་ཚོ་ཨ་རི་གི་བསམ་བློ་ནང་ལ་ག་འདྲ་རེད། ང་ནོར་འཁྲུལ་མེད་ན་like I have no reason to hide ཡོད་ར། No excuse ཡོད་ར། ཡིན་ནའི་ང་ཚོ་བོད་པ་མི་ཆ་ནི་ཨེ་ཤི་ཡ་གི་culture འདི་ཚོ་ཡང་གཅིག་ཡོད། ཁུ་སིམ་ཁ་ལོར་keeping it to yourself ཡོད་མ་རེད། Yeah, it's conservative སོ་སོ་ཡོད་ར། སོ་སོ་གཅིག་པོ་reserve དུ་བསྡད་ཡོད། Yeah. ཡོད་ར་cultural difference ཡོད་ར། འོན་ཏེ་ཡོད་ང་ཡོད། ཁ་ལོ་conflict ལས་ཀྱང་ང་open བྱེད་དགོས་ནས་རུ། ཡང་འོན་ཏེ་open བྱེད་ནི་like openly live བྱེད་ན་ཡོད་བ་ཅིག་Western གི་mindset དུ་མཉམ་གཅིག་align དུ་བྱས་ཀྱང་། ཡང་ཅིག་བསམ་བློ་བཏང་ན་ཡང་ཁ་ར་ང་རྐང་བཙུགས་ནས་བྱེད་དགོས་རེད་གི་like you know like ཅི་མིན་ཅི་བྱེད་དགོས་མ་རེད་ལས་ཀྱང་ཡང་དེ་Asian གི་ཁ་ལོ་རེད། Yeah. འོ་ཅིག་གི་ར་འོ་དེ་ideology དུ་the mentality དུ་ལས་ར་འོ་དེ་ང་རྒྱ་གར་ལ་བསྡད་ན་ཡང་བ་དོན་དག་ང་openly ག་རེ་བྱེད་ཀྱི་མེད་ཁ་ལོ་ཡོད་ར། ཡོད་feminine ཚ་བོ་རོ་ཅིག་བྱེད་ནི་རེད་ག་འདྲ་ལོ་ད་དུག་ལོག་ཡིན་ནི་རེད་ཡོད། Overly ག་ལ་རེད་you know ག་འདྲ་ལོ་ད་crop top རོ་ཞིག་ནང་སོང་ཁྱོད་འདྲ་འགྲོ་ཡ། བྱེད་དགོས་ཡ་གི་ད་ལྟ་འདོད་པ་གི་གླིང་དུ་ད་ལྟ་ས་ཆ་གི་མར་ཞེས་ཡོད་ག་ཅི་ན་དེ་རང་ཁ་ལོ་བསམ་བློ་བཏང་ནི་རེད་ཁ་ལོ་རེད། ས་ཆ་གི་དེ་ཁྱད་པར་བཟོ་ཡོད་རེད་བསམ་གྱི་ཡོད་ཡ། ག་ཅི་ན་ན་ཁ་ལོ་རེད། ཁ་ལོ་རེད་དེ་ས་ཆ་ལོ་རེད་Eastern Europe རེད། Eastern Europe མ་རེད་ཁ་ལོ་རེད་Middle East type དེ་མ་ལ་རང་crop top དུ་གྱོན་འགྲོ་ན། སང་ཉིན་རང་ག་རེ་རང་བསད་ཡ་གི་ཉེན་ཁ་རུ་འདི་ཡོད་ར་ད། Geologically like མི་གི་བསམ་བློ་བཏང་སྟངས་ཚོ་མགོ་མ་མི་མགོ་མ་ཚོས་རྒྱུ་ཨེ་འདྲ་ཅིག་ནང་ལོགས་ལ་ཨེ་འདྲ་བྱེད་ནས་ཁོང་ཚོ་གི་harsh reaction ཅིག་སྲིད་ར་ཡ། ངས་བོད་པ་ནང་ལ་ཨེ་འདྲ་བྱེད་ཀྱི་ལོག་མ་རེད་དེ་ནི་ང་ད་ལྟ་དེ་ལ་བྱེད་དགོས་ཡ་རེད་མཐོང་མི་འདུག་ཡ། འོན་ཏེ་གལ་སྲིད་ཡ་ང་ཕྱི་རྒྱལ་རུ་འགྲོ་ན་ད་མ་སྟ་བད། དུག་ལོག་གྱོན་ན་འགྱུར་བ་བཏང་ཡོད་སྲིད་ཀྱི་ད་ང་ཧ་མ་སོ་ཡ། འོན་ཏེ་ཡ། Pride March བྱས་Pride Month ལས་བྱེད་མ་རེད་ད། འོན་ཏེ་ཚོས་significant ཡོད་ཚོ་མཐོང་གི་འདུག་ག་ཅི་ལབ་ན་ང་ཚོ་འོ་དེ་དེ་མཐོང་དུས་ཡོད་པ་ཁ་ལོ་རེད། ཅིག་ཡོད་ར། ཁོང་ཚོ་ཡོད་ཀྱིམ་ཏོ་ཁོ་འདུག་ལས་བྱ། བད། ཁོང་ཚོ་ཁ་ཤས་ལ་ད་དུང་དུ་དགའ་བོ་འདུག་ལས་བྱ། དགའ་བོ་འདུག་ལས་བྱ་ད་ང་ཚོ་ད་བསམ་བློ་འཁོར་གི་འདུག་ད་འདྲ་ཡོད་པ། ང་ཚོ་གི་ཨེ་ཤ་ཡ་བྱས་བསྡད་སྟངས་བྱས་ང་ཚོ་གི་environment བྱས་ཅིག་གང་ཟག་ལ་ལྟ་ནི་ཡོད་ཡ། ཁོ་ལོ་ར་དགའ་བོ་འགྲོ་རག་གི་དེ་ལས་བྱ་བྱུང་ང་། ང་expect གོ་བྱེད་མེད་ད་འདྲ་ཡོད་ཡ། འོན་ཏེ། ཨེ་འདྲ་འགྲོ་རེད། Yeah. ད་འདི་རྗེས་ཀྱི་དྲི་བ་འདི་འདིར་ཤག་ད་ང་ཚོ་གི་ད་སྤྱིར་བཏང་ནས་ད་LGBTQIA community ལ་misconception like worldwide ད་དཔེ་མང་པོ་ཡོད་ར། ཡིན་ཏེ་ང་ཚོ་བོད་པ་ཅིག་community ནང་ལོགས་ལ་ར་བོད་པ་སྤྱི་ཚོགས་ནང་ལོགས་ལ་LGBTQIA community ལ་misconception ག་རེ་འགྲོ་ཡོད་ར། like common ཚོ་འགྲོ་ཡོད་ར། འོ་འདི་ག་རེ་འགྲོ་ཡོད་ར། No. Misconception ཡོད། ག་ཅོག་སོང་ཁ་ལོར། Misconception, misunderstanding ཡོད་སྲིད་ཡོད་དོ་ར། ཁ་ཅིག་ན་མི་ཁ་ཅིག་མགོ་མ་ཚོས་ནི་ཡོད། Yeah, yeah. Conclusion ལ་འཇམ་བྱེད་ར། Misconception ག་འདྲ་ལོར་རྒྱལ་ལ་ན་ཡོད་ལམ་སེམས་འོང་རྒྱལ་ལ་ར་ལམ་སེམས་feminine ཚོ་རོ་ཡ། མི་ཞིག་ལ་ཡོད། ག་རེ་comment བྲིས། ཁོ་དེང་སང་ཡོད་རྒྱལ་ཡིན་ས་མ་རེད། ཁོ་རྒྱལ་དེ་རྫུན་མ་ཡིན་ས་རུ་ལས་བྱ། Yeah. ཁ་ཅིག་ན་ང་ཡོད་བ། གྲོགས་པོ་རྒན་ཡིན་དེ་ངོ་ཤེས་ཀྱི་རོ་ཡ། ཁོ་ཁོ་ཚོ་འགྲོ་བྱེད་སྟངས་འགྲོ་བྱེད་ཀྱི་འདུག་ལས་བྱ། འོན་ཏེ་misconception ཅིག་མ་རེད། Misconception ཅིག་ཡོད་ར་ཡ། གེ་ལབ་ནས་ཡིན་གཅིག་མིན་གཅིག་ལམ་སེང་ཕེ་མི་ནིན་ཚོར་བ་སླེབས་ཤག་འོན་ཏེ་ཡིན་གཅིག་མིན་གཅིག་ཕེ་མི་ནིན་ཚོར་བ་ཡོད། ཡིན་མ་ཁྱབ་ཀོ་མ་རེད་ཡ། འོན་ཀྱང་ཁ་ཅིག་མ་ང་ཚོ་ཆུང་ཆུང་ཟེར་གྱི་ཡོད། བུ་མོ་ཟེར་གྱི་སི་ང་ཚོ་དུས་ཚོད་སྐབས་སུ་ཡོད། སྤུ་གུ་ཆུང་ཆུང་བུ་མོ་ཨ་ཙ་ཇ་མ་གྱོན་གྱི་རེད་ཡ། ད་རང་ད་ལོ་ག་ཚོད་ན་ངོ་ཟེར་ར་ཡ། འོ་ན་དུས་ཡ་བུ་མོ་ཆུང་ཆུང་གོས་ཐུང་གྱོན་ནས་ལམ་སེང་མེད། བུ་མོ་འདི་བུ་རུ་བྱེད་ལས་ཡ། བུ་མོ་མ་བུ་མོ་གི་ཀེ་ཊི་གོ་རི་མ་པུ་ཤ་ཨའུཊ་བྱས་ཡ། འོ་ནི་རུ་མིས་ཀོན་སེབ་ཤན་ཡ། བུ་མོ་ཡིན་ཟེར་གྱི་ལ་ཡིན་གཅིག་མིན་གཅིག་ཡ་ཇ་མ་གྱོན་ཁྱབ་ཀོ་མ་རེད། བུ་མོ་ཡིན་ཟེར་གྱི་ལ་ཡིན་གཅིག་མིན་གཅིག་ཕེ་མི་ནིན་དགོས་མ་རེད། བུ་མོ་ཁ་ཤས་རབ་ཚོར་བ་ནི་ཡོད། སྐད་ཆ་ཁ་ཐུག་ཁ་ཐུག་ལབ་མཁན་ཡོད་རེད་ཡ། འོ་ནི་ག་རེ་ཁོང་ཚོ་བུ་མོ་མ་རེད་ལབ་ན་འགྲིག་གོ་མ་རེད། དེ་གེ་ཡིན་པའི་ཆ་ནས་ཡིན་གཅིག་མིན་གཅིག་ཕེ་མི་ནིན་ཚོར་བ་དགོས་རེད་ལབ་ཡ། དུག་ལོག་རུ་ཅིག་བྷ་རའིཊ་རུ་པིང་པིང་གྱོན་རུ་དེ་མེག་ཨབ་བྱེད་རུ་འོ་དེ་འདྲ། This the way the representation matters like ལབ་དུས་ཡོད་བ། མུ་བི་ནང་ལ་མཐོང་གི་རེད། གེ་ལབ་རེད་ཡ། ལམ་སེང་མེད་ཁ་ཤས་ཀྱི་ཡོད། འོན་ཏེ་ཡོད་ཤི་ནང་སོ་སི་ཊེ་རི་ཨོ་ཊའིབ་བྱས་ཡོད། གེ་ལབ་རེད། ཕེ་མི་ནིན་ཚོར་རུ་བཟོས་དུས་མི་གང་ཟག་གི་ཀླད་པ་ནང་ལ་ཨོ་གེ་ལབ་ན་འདི་རུ་རེད་ཤག་ལབ་ཡ། འོ་ནི་རེད། ཁ་ཅིག་མ་ང་ཚོ་ཆུང་ཆུང་སུ་ཨིན་ཌི་ཡ་དང་པ་ཀི་སི་ཐན་མུ་བི་རུ་བལྟས་རེད། ག་དུས་ནས་པ་ཀི་སི་ཐན་གང་ཟག་ག་རེ་ཨ་ཏང་ཝ་དི་ལབ་རེད། ག་རེ་ཊེ་རོ་རི་སི་ཊི་ལབ་རེད། འོན་ཏེ་ང་ཚོ་པ་ཀི་སི་ཐན་དུ་ལམ་སེང་ཊེ་རོ་རི་སི་ཊི་ཆུང་ཆུང་ཀླད་པ་སླེབས་ཀྱི་ཡོད། ཡ་ཡ་ཡ། འོན་ཏེ་ལ་མུ་བི་གི་ཐུ་རུ་ཡོད་མི་གི་ག་རེ་བསམ་བློ་གཏོང་སྟངས་ཤིག་མ་རེད། འོན་ཏེ་ཨིན་ཕུ་ལུ་ཨེན་སི་ཡུ་ཧེ་བི་བྱེད་ཐུབ་རེད་ཡ། འོན་ཏེ་རང་ཚོ་མུ་བི་ལྟ་དུས་ཡོད་ལའིཀ་ག་རེ་མཐོང་ལ་ལམ་སེང་ཨེག་སེབ་མ་བྱེད་ཡོད། ཨིས་ཨན་ཌར་སི་ཊེན་ཌི་བྱེད་ཊ་རའི་བྱེད་ཡ། ཡིན་ར། དེ་ག་ལོ་རེད། རོལ་སི་ཡིན་ནའི་རེད། ལའིཀ་སི་ཊོ་རི་སི་ཡིན་ནའི་ག་རེ་ཡིན་ནའི་ཅིག་ཨན་ཌར་སི་ཊེན་ཌི་བྱེད་ཊ་རའི་བྱེད་ཡོད། ག་རེ་ཡོད་རྒྱུ་དེ་ལམ་སེང་མེད་ཀྱི་ཧྥུ་ལི་ཡོད་དེ་ག་ལོ་རེད། ཨེག་སེབ་བྱེད་ནས་ཡོད། ཏག་ཏག་དེ་འོ་མར་སོང་གི་ཡོད། ཨང་ནི་རོ། Yeah. Thank you. ཨ་ནི་འདི་རྗེས་ལ་དྲི་བ་འདི་འདིར་བཞག་ང་ཚོ་ཞིག་བོད་པ་ཚོགས་པ་ནང་ལ་འདི་ཁྱེད་རང་གི best to your knowledge ར། ཨེ་སོ་སི་ཨེ་ཤན་རེད། ཨོར་ག་ནའི་ཟེ་ཤན་རེད། ཨ་འདི་LGBTQIA community དང་ཨིན་ཌི་བི་ཇུ་ཝལ་སི་ལ་རྒྱབ་སྐྱོར་བྱེད་མཁན་རེད་ར། ཡང་མིན་ན་ང་ཚོ་ཞིག་ཁོ་ཚོ་ཞིག་ཀོ་སི་ལ་ཨེ་ཌ་ཝོ་ཀེ་ཊི་བྱེད་མཁན་འོ་ནི་འདྲ་གི་ཚོགས་པ་འདྲ་ཧ་གོ་ཡ་ཡོད་རེད། ང་ཚོ་བོད་ཀོ་མུ་ནི་ཊི་ནང་ ཚོགས་པ་འདྲ་ཡོད་རེད་ར། Tibetan Equality Project ལབ་ཡོད། ཁོ་ཚོ་ནིའུ་ཡོག་བེ་སི་ཡིན་ན་ཁོ་ཚོ་འགྲོ་རྒྱུ་རེད། TEP ར། ཁོ་ཚོ་གི་རེ་ཕར་རལ་ཨོར་ག་ནའི་ཛི་བྱེད་འདུག་ཡ། ཁོ་ཚོ་གི་དེ་འདྲའི་ཞལ་འདེབས་འགྲོ་ག་རེ་རག་ནས་ཁོ་ཚོ་གི་ག་ལ་བོད་པ་གི་བོད་པ་གོ་བ་ཡོད་ནི་ར། ཁོ་ཚོ་གི་ཁུ་སིམ་ཁུ་སིམ་རེད། ཕོ་ལོ་མོ་ལོ་ཡིན་ནི་རེད། གེ་ཡིན་ནི་རེད། ལེས་བི་ཡན་ཡིན་ནི་ཁོ་ཚོ་ལ་ཁུ་སིམ་ཁུ་སིམ་འདི་བྱེད་དགོས་ཟེར་ག་རེ་དངུལ་བཏང་ར་སཔོར་ཊི་བྱས་བཞག་ཡོད་ཡག་པོ་མཐོང་སོང་ཡ། ཁ་ཅིག་མ་ང་གི་ཨེ་འདྲའི་པེ་ཇི་རུ་བཟོ་དགོས་བསམ་ས་རེད་ནི་ང་རང་མི་གཅིག་ར་ཡ། རེད། ང་ཁོམ་ཐུབ་ས་མ་རེད་བསམ་སོང་ཡ། འདི་ག་ལ་ནི་ང་ནི་ཡོད་ཅིག་ག་ལ་བ་རེད། སོ་ཤལ་མི་ཌི་ཡ་ནི་ཅིག་བརླག་འགྲོ་ནས་ཡོད་ཤི་ནང་ཐོག་བརླག་འགྲོ་གི་ཡོད། ཁ་ཅིག་ནང་ནས་ང་སོ་ཤལ་མི་ཌི་ཡ་ནང་ཨིན་སི་ཊ་གྷ་རམ་ནང་ཕོ་ལོ་ཝར་8000ཟེར་ནི་རེད། བ་ཊན་གཅིག་ནས་ཌི་ལིཊ་བཏང་ན་8000བརླག་ས་ར། རེད། འོན་ཏེ་སོ་ཤལ་མི་ཌི་ཡ་ལས་བྱུང་བ་རེད། ཨིན་ཕུ་ལུ་ཨེན་སི་བྱེད་ལས་གལ་ཆེན་པོ་དེ་རེད། But that's not everything for me, you know. སོ་སོ་གི་མེན་ཊལ་ཧེལ་ཐི་དེ་གལ་ཆེ་ར་ཡ། རེད་རེད། དེ་ནས་སོ་ཤལ་མི་ཌི་ཡ་ལས་བྱུང་བ་རེད། བེད་སྤྱོད་ཡག་ག་ཆོག་ནས་བེད་སྤྱོད་བྱེད་ན་ལས་བ་ང་ཡོད་སི་ཀོབ་ཡོད་ཡག་པོ་མཐོང་གི་འདུག་ཡ། སོ་ཤལ་མི་ཌི་ཡ་བྱུང་བ་རེད། འོན་ཏེ་གི་ཨ་ནི་Tibetan Equality Project བྱས་ན་གྲོགས་པོ་ནེ་པ་ལ་ཅིག་འདུག་བསམ་སོང་ཡ། ཁ་སང་ན་ཅིག་ནོ་ཊི་ཕི་ཀེ་ཤན་རེ་ཅིག་ལས། འོན་ཏེ་གཉིས་བྱས་ཨ་ནི་གཞན་པ་མ་སོང་གཞན་པ་འདི་ག་བསམ་མེད། ཨ་ནི་རང་ཚོ་Stories of Tibetan ལབ་ཤི་ད། རང་ཚོ་གི་ལའིཀ་གལ་ཆེན་པོ་ཅིག་མེད་ཡིན་ནའི་གང་ཟག་ལ་ཀ་བར་ཨབ་བྱེད་ཀྱི་ཡོད་བ། ཨ་ནི་མི་བེག་གྷ་རའུན་ཌི་ག་རེ་ཡིན་ནའི་རེད། རང་གི་ལའིཕ་ཧིས་ཊི་རི་ག་རེ་ཡིན་ནའི་རེད། གང་ཟག་གི་བིའུ་པོའིན་ཊི་ཁག་ཁག་ཅིག་སླེབས་ཀྱི་ཡོད་བ་ཡ། མི་གི་ཨན་ཌར་སི་ཊེན་ཌིང་བྱུང་བ་རེད། ཨོ་ད་ང་སྒྲུང་དེ་འདྲ་ཧ་གོ་མི་འདུག་དེ་ཨེ་འདྲ་གི་མི་ལ་བྱུང་གི་འདུག་ལབ་བྱོས་ར། འོ་དེ་ཨན་ཌར་སི་ཊེན་ཌིང་ཌིས་ཨན་ཌར་སི་ཊེན་ཌིང་ལབ་ར་ག་ལ་རེད། View point of view ལབ་ར་ག་ལ་རེད། དེ་མཐོང་རྒྱ་ཐོས་རྒྱ་རེད་ཅིག་ལབ་ཡོད་དེ་བོད་པ་ཚིག་ནང་ལ། མཐོང་རྒྱ་ཐོས་རྒྱ། མང་འགྲོ་གི་རེད་བསམ་གི་འདུག་ཡ། འོ་དེ་གལ་ཆེན་པོ་འདུག་བསམ་སོང་ཡ། ཨེ་འདྲ་འགྲོ། བོད་པ་པེ་ཇི་དེ་འདྲ་ད་ཆོ་མེད་རྒྱུ་མིམ་པེ་ཇི་འགྲོ་སྲིད་དེ་བོད་པ་མི་ང་ད་ཡོད་ཅོག་སོ་མཐོང་གི་འདུག་ཡ། མིམ་པེ་ཇི་འགྲོ་སྲིད་མི་གཞན་པ་གི་བི་ཌི་ཡོ་བཟོ་རྒྱུ་ལ་ཆ་ལེ་འགྲོ་རྒྱུ་ལ་ལའིཀ་རང་བཙན་ཡོད་མ་རེད་ད་ར། ཨེ་འདྲ་འགྲོ་ཕྱིར་ར་ང་ད་ཡོད་ཐབས་སྐྱོ་མཐོང་གི་འདུག་ཡ། བསམ་བློ་ཡག་པོ་བཏང་ན་ང་ཚོ་ལག་པ་ལ་ཨའི་ཕོན་འཁྱེར་ནི་རེད། ལའིཀ་ལོ་ག་རེ་རྫིག་པོ་འཁྱེར་ནི་མ་འཁྱེར་ནི་རང་བཙན་ཡོད་མ་རེད་ད། རེ་ཕིའུ་ཇི་རེད་ཡ། འདི་ལ་ག་རེ་ང་ཚོ་ཕ་མ་ཡི་དཀའ་ལས་ཀྱི་ང་ཚོ་ད་སློབ་སྦྱོང་ཡོད་ས་ཀྱི་སློབ་སྦྱོང་ལའིཀ་བྱེད་ཐུབ་ཀྱི་གནས་ཚུལ་ལས་ཏི་ཡོད་པ་བེད་ཨ་ལོ་ཡོད་རྒྱུ་རུ་འཇོག་སོ་ཞིག་མཐོང་གི་འདུག་ཡ། ཆོ་མེད་རྒྱུ་ཡོད་པ། ཡིན་ནའི་མི་ཚེ་ནང་ལ་ཨེན་ཊར་ཊེན་མེན་ཊི་གལ་ཆེན་པོ་རེད་ཡ། ཡིན་གཅིག་མིན་གཅིག་ཉི་མ་རྟག་པར་སི་རི་ཡས་བསྡད་ཡོད་མ་རེད་ད་ར། སོ་ལའིཀ་སི་ཊེ་རེ་སི་རི་ལིཕ་བྱས་ལས་ག་རེ་ཀོ་མེ་ཌི་ཡིན་ནའི་རེད། ག་རེ་ནི་ཅིག་ལྟ་ནས་བསྡད་ནས་ལས་ག་ལ་བ་རེད། ཌིས་ཊ་རེག་བྱས་རེད་ཡ། ཀེ་ཌ་ར་མ་འགྲོ་བསྡད་ནས་ཡིན་ནའི། མིམ་པེ་ཇི་འགྲོ་སྲིད་རེད། བོད་པ་གཞན་པ་ལ་ཆ་ལེ་འགྲོ་རྒྱུ་ཞིག་ད། འདི་ནང་ལོགས་ལ་བོད་པ་མི་གི་ཀོ་མེན་ཊི་ཡ་ཡོད་ཐབས་སྐྱོ་འདྲ་ཚོར་རྟོག་པོ་བྲིས་ཏེ་ང་ད་ཡོད་ཅོག་ཚོགས་སོང་གི་འདུག་དེ་མིམ་པེ་ཇི་འགྲོ་ཨིན་ཊ་རེག་བྱེད་མི་ཡོད། འདུག Yeah, this ད་འདི་རྗེས་ཀྱི་དྲི་བ་འདི་འདིར་བཞག་ ཕེལ་པས། བསྟན་འཛིན་ཕེལ་པས་ཡ་བོད་པ་སློབ་གྲྭ་ལ་འགྲོ་རེད་ད། ཨ་ནི་ང་ཡ་བོད་པ་སློབ་གྲྭ་འགྲོ་གི་ར། So best to our knowledge ར་ང་ཚོ་གི་བོད་པ་སློབ་གྲྭ་ནང་ལོགས་ལ་LGBTQIA community སྐོར་ལ་རེད། Pride Month སྐོར་ལ་རེད། ད་འདི་ག་ཅིག་ཨེ་རི་ཡ་ག་རེ་ག་ལ་ཡིན་ནའི་ང་ཚོ་ཨེ་ཇུ་ཀེ་ད་ཨེ་ཇུ་ཀེ་ཤན་རག་ཡོད་མ་རེད་ར། ཅིག་དགོངས་ཚུལ་བསམ་ཚུལ་ག་རེ་ཡོད། སློབ་སྦྱོང་ལས་གལ་ཆེན་པོ་རེད་ད་ར། ཡིན་ནའི་སློབ་སྦྱོང་ལས་general knowledge དེ་གལ་ཆེ་ར་ཡ། World perspective དེ་ཚོ་ཅིག་ཧ་གོ་ཡ་གལ་ཆེ་ར། Like ང་ཚོ་དེ་འདྲ་10་11་12་གང་ཟག་པོ་བོད་པ་སློབ་གྲྭ་ནང་འགྲོ་ར་ཡ། སློབ་སྦྱོང་ཡག་པོ་བྱས་སི་ཀོར་ཡག་པོ་རྒྱག་ཡིན་ནའི་ང་ཚོ་བོད་པ་གི་སློབ་གྲྭ་ནང་ལ་sex education འགྲོ་མེད་ཨ། འོ་ནི་འདི་བྱེད་དུས་ཡོད་བ་ནི། འདི་ཉེན་ཁ་ཡོད་རེད་གསུང་གི་འདུག་ཁ་ཅིག་ལབ་ན་འཛིན་གྲྭ་12་རྗེས་ལ་ཀོ་ལེཇ་འགྲོ་ར། ཀོ་ལེཇ་ལ་ག་ལ་རེད་ཝར་ཌེན་པཱ་ལགས་འགྲོ་མེད་ར། སྒོ་ནས་ཞོགས་ཀས་དགོང་དག་བར་དུ་ལྟ་གིན་བསྡད་ངེས་འགྲོ་ཡ། གྱོད་འདི་ནི་མ་ཤེས་འོ་དེ་ལ་དུས་ཕི་རི་ཌམ་ཡོད་བས། དངོས་གནས་ལས་ང་ཚོ་བོད་པ་སློབ་གྲྭ་ནང་བས་ཇེལ་ནང་དག་ཡོད་འགྲོ་ཡ། TCV་ལྟ་བུ། དེ་ནས་ནི་ཀོ་ལེཇ་ལ་འགྲོ་དུས་བས་བློས་ཤེས་རྒྱུ་འགྲོ་ཡ་བས། ག་རེ་བྱེད་ནི་ཡོད་མི་ཤེས་མ་གི་མ་གང་ངེས་འགྲོ་ཡ། ཨོ་སི་ལ་དུས་ཐ་མག་བཏུང་ནི་དེ་ནི་རེད། ཨ་རེ་ག་རེ་ཨ་རག་བཏུང་དེ་ནི་རེད། གལ་སྲིད་ག་ལ་ར་གའི་ཀའུན་སི་ལར་ལོ་ར་ག་ལ་ར་དེ། ཧོ་སི་ཊེལ་ཝར་ཌེན་འགྲོ་མ་མཐོང་ནི་རེད། རང་བཏུང་ནི་དེ་ནི་ཡོད་སུ་ཁ་ཅིག་ལ་ངེས་ཡོང་ཁྱོད་རང་ལོ་ཚད་གཅིག་པོ་འགྲོ་གི་ཡོད། བཀག་འགྲོ་ལ་ག་ལ་ར་མ་ཕྱིས་འགྲོ་ལ་མ་མང་ཆེ་ཡོད། འོ་དེ་འདྲ་བྱེད་ཀྱི་ཡོད་བ་ཡོད་ཉེན་ཁ་ཅིག་རུ་མཐོང་གི་འདུག Sex education འགྲོ་སྐོར་ལ་འགྲོ་ག་ལ་ར་སློབ་གྲྭ་ནང་ལོགས་ལ་འགྲེལ་བཤད་རྒྱག་ཡ་ལ་ནི་ག་ལ་ར། བསླབ་པའི་ཇུས་མ་རེད། འོ་དེ་ཡོད་གལ་ཆེན་པོ་འདུག་འོ་དེ་ཡོད་འཛིན་གྲྭ་དགུ་པ་ཡན་འདབ་འགྲོ་གལ་སྲིད་ཡོད་བ། འོ་དེ་འདྲ་བ་བྱས་ནི་ག་འདྲ་ལོ་བར་ད། LGBTQIA ག་ལོ་བར་ད། འོ་དེ་འདྲ་སྐོར་ལ་འགྲོ། འདི་ལས་ཀྱི་གལ་ཆེན་པོ་ཡོད་རེད་བསམ་གྱི་ཡོད། ཁ་ཅིག་ན་འཛིན་གྲྭ་12་བར་དུ་ག་རེ་བུ་གང་ཟག་ག་རེ་གེ་མེད་རྒྱུ་རེད་ལབ་ན་ཏག་ཏག་དེ་འོ་མ་ར་ཡ། གེ་ལ་དེ་འཛིན་གྲྭ་12་རྗེས་ལ་ཆགས་འོ་ལ་ཡ་གེ་ཏག་ཏག་མ་ར། དེ་འཛིན་གྲྭ་12་བར་དུ་དེ་ནང་ལོགས་ཀྱི་ཕྲུ་གུ་ཁ་ཤས་ག་ཕྲུ་གུ་ཁ་ཤས་ཡོད་སྲིད་ཕི་ལིང་སི་འདྲ་ཡོད། ནི་ལབ་མ་ཐུབ་ན་ལྷག་དེ་ངེས་རེད་ད་ཡ། གལ་སྲིད་ལབ་ན་ང་རང་ཕ་མ་གི་ཅིག་ཡོད་ར། བཀའ་བཀྱོན་བཏང་ཡ་ནི་རེད། ནང་ནས་ཕུད་ནི་རེད། ངའི་གྲོགས་པོ་གི་ག་ལ་ཕྱག་ལས་བྱས་ནི་རེད། འོ་དེ་འདྲ་ཞིག་ཁ་ཤས་ཡོད་ལབ་མ་ཐུབ་ན་ལྷག་དེ་ངེས་དེ་ཡོད་རེད། Like ཡིན་གཅིག་མིན་གཅིག་LGBTQIA བྱས་ན་མཉམ་དུ་འདི་ག་ལ་རེད། དེ་self expression ཅིག་ཡོད་ར། དེ་སྐོར་ལ་གི་དེ་སློབ་གྲྭ་ནང་ལོགས་ལ་ག་ལ་རེད། དེ་ག་ལ་རེད་ཅིག་དེ་མང་ཆེ་ང་བུ་ལ་མཐོང་གི་འདུག་ཁ་ཅིག་ན་བུ་ལ་ནི་ཡོད་ལ་མ་སེམས་མེད། བུ་མོ་ར་མ་ངུ་དེ་ལས་བྱ། ཡ་ཡ། བུ་མོ་ར་ངུ་དེ་ལས་བྱ། འོ་འདི་གི་environment འགྲོ་ཡ། create བྱེད་དུས་toxic masculinity ལས་བྱ། བུ་ལ་ནི་ལམ་སེང་མེད་ག་རེ་ཕེ་མི་ནིན་ཚ་བོ་དགོས་མ་རེད། བུ་ལ་ནི་ཡིན་གཅིག་མིན་གཅིག་ང་རྒྱལ་ཚ་བོ་དགོས་རེད། མ་སལ་མང་པོ་ཡོད་རྒྱུ་དགོས་རེད། ཅིག་སྟོབས་ཆེན་པོ་དགོས་རེད་ལས་བྱ། འོ་འདི་image དེ་build བྱེད་ཀྱི་ཡོད། བུ་ཁ་ཤས་དེ་མེད་དུས་དེ་soft མ་ག་རེ་སེམས་པ་དེ་ཆུང་ཆུང་འགྲོ་ད་ནི་ཕེ་མི་ནིན་ཚ་བོ་ཡོད་དུས་ཁོ་ཚོས་ད་ང་ར་ག་ལ་རེད། བུ་གི་category ནང་ཚུད་ཀྱི་མི་འདུག་ལས་བྱ་ཡ། གཅིག་མིན་གཅིག་ལ་གེ་མ་རེད་ད། ཡིན་ནའི་བུ་གི་category ནང་ཚུད་ཀྱི་མི་འདུག་ལས་བྱ་ཡ། འོ་འདི་གི་ཡོད། ག་ལ་བ་རེད། toxic masculinity ལ་བ་རེད། འོ་དེ་འདྲ་འགྲོ་གི་སྐོར་ལས་ཀྱི་དེ་སློབ་གྲྭ་ནང་ལ་ལ་ཡོད། ཀའུན་སི་ལར་ཡ་ཡོད་ར། ང་ཚོ་སློབ་གྲྭ་མང་ཆེ་ནང་ཀའུན་སི་ལར་ཡོད། ཁོང་ཚོ་གི་ཨེ་འདྲ་གི་topics ཐོག་ལ་ཡོད་discuss བྱེད་ན་ཡོད་དེ་ཡག་པོ་རེད་བསམ་གྱི་འདུག་སློབ་གྲྭ་ནང་ལ། ཡ། ད་འདི་རྗེས་ལ་དྲི་བ་འདི་ག་རེ་ཟེར་ན། དྲི་བ་second last རེད་ཤག་ང་ཚོ་ད་ང་ཚོ་community གི་ད་bigger part ར། community དེ་མིན་པ་ད་ཕྱིན་ཕྱིན་ན་ང་ཚོ་ང་ཡིན་ན་I'm a very proud ally of ར། ཨ་ནི་ང་ཚོ་དང་ད་individuals བྱས་འདི་ག་ལ་community བོད་པ་community གི་ད་LGBTQIA community དེ་inclusive ཅིག་བཟོ་ཡ་ལ་ཡ། ག་འདྲས་ང་ཚོ་ཡིས་རོགས་པ་བྱེད་ཐུབ་ཡ་ལ་ཡ། How can we be a good ally to the community? ང་ཡ་བ་མི་མང་ཆེ་ལ་ད་I support you, like follow Instagram ནང་follow བྱེད་ད། དེ་ནས་ཁྱེད་རང་ཚོ་ཡི་Instagram ནང་ལ་reels ནང་scroll ར་བྱེད་ར་ཡ། མི་ཁ་ཤས་གེ་ལ་ནི་ཚོ་རེད་ཤག་རོ། ནི་ཀ་མེད་ས་བྱེད་ཀྱི་ཡོད། རང་གི་ངོ་དེ་avoid བྱེད་ན་ཡ་ལ། ཁ་ལོ་རོ། ངའི་ཡ་ལ་རེ་ཁ་འདྲ་ལོ། Like you don't fully kind of accept me, like you know, like རང་གི་རྒྱབ་སྐྱོར་ངས་100%རུ་མཐོང་གི་འདུག་ཁ་ཅིག་ནས་མིག་མདུན་ལ་ཡོད་ལ་ཡོད་ལ་ལོ་མིག་མདུན་ལ་ཡོད། ང་ཁྱོད་accept བྱེད་ཀྱི་ཡོད། ང་ཁྱོད་རྒྱབ་སྐྱོར་ཡོད་ལ་ཡོད་ཡ། ཡིན་ནའི་རང་གི་action བྱུང་མ་རེད། འོ་འདི་གལ་ཆེ་རེད་ཡ། ང་གི་རྒྱབ་ལ་མི་གཞན་མ་མཐོང་གི་ར་ནི་ག་རེ་Tibet belongs to China དུ་ལབ་ད་ར་ཡ། ཨེ་དེ་skip བྱས་ན་ང་ར་བོད་པ་ཡིན་པའི་ཆ་ནས་འདི་ཏག་ཏག་བསྡད་དགོས་མ་རེད་ཡ། ནི་གལ་སྲིད་རང་སེམས་ནང་ལོགས་ཁོ་ར་རང་ག་རེ་ally དུ་བྱེད་ངེས་འགྲོ་ན་རང་གི་comments ཨེ་འདྲ་མཐོང་དུས་ཡོད་བ་ལམ་སེམས་ཡོད་རང་ཡོད་བ། འགྲེལ་བཤད་རྒྱག་ཡ་གལ་ཆེན་པོ་རེད་བསམ་གྱི་འདུག་ཡ། རང་གི་བསམ་བློ་བཏང་སྟངས་ཅིག་ཡོད་མ་རེད། ལྟ་ཕྱོགས་དེ་ནོར་དེ་ལས་བྱོས་ར། འོ་འདི་ལ་ང་གི་མཐོང་གི་འདུག་like བུ་མོ་like women's belong in kitchen ལ་འགྲོ་ཡ། འོ་འདི་འདྲ་comments ཚོ་ར་ང་ད་གོ་གོ་ནས་ཉི་མ་རྟག་པར་ཤི་ཡ། ག་རྩེ་རྒྱག་ངེས་འགྲོ་ནས་ཁ་ལོ་བར་ཅིག་scroll ཡ་བྱེད་ག་འགྲོ་ནས་བ་འདི་ངས་ཏག་ཏག་བསྡད་ཀྱི་འདུག་བསམ། ང་རང་ཁ་ལོ་རེད། ང་རང་ག་རེ་ཤེས་ཀྱི་མེད་འོ་དེ་ང་རང་ལས་ཊི་ར་བྱེད་ཀྱི་ཡོད། འོ་འདི་གི་རང་ང་རང་གྲོགས་པོ་ཆེན་པོ་ཡོད་སྲིད་ད་ར་ངའི་མདུན་ལ་ག་རེ་ཁོ་ད་གི་རེད་ང་I don't mind bro, like I fully support him, but ངས་རང་གི་རྒྱབ་ལོགས་ལ་ཡོད་པ་ག་རེ་ཀོ་མེན་ཊི་ཚོགས་ཚོགས་ནས་བྲིས་ཡོད་མཐོང་ར། དེ་ལ་ཡ་མ་བྱས་ནས་བཞག་ན། You are in complicit, you know? Like རང་གྲོགས་པོ་སྤུ་གུ་དྲུག་ཡོད་ད་གུ་རུབ་ཡ་བུ་མོ་བུ་དྲུག་ཡོད་ད་པར་ཊི་ལ་འགྲོ་ད་ར། རང་གྲོགས་པོ་བུ་གཅིག་ཡོད་བུ་མོ་གཅིག་ལ་གཅིག་ལག་པ་འཆམ་འདྲ་མ་འདྲ་བྱེད་བར། རང་མཐོང་བར་ད་ཡིན་ནའི་རང་ག་བྱེད་མ་ཤེས་ན། You are part of the problem, you know? འོན་ཏེ་རང་གི་ཀོ་རེག་བྱེད་ཊ་རའི་བྱེད་དགོས་ཡ། That's how you build a good friendship, you know? གྲོགས་པོ་ཡིན་ཟེར་བའི་རྗེས་ལ་ཡོད་བ་ང་ཡི་ལབ་ཀྱི་ཡོད་གྲོགས་པོ་ལ། ཐ་མག་འཐུང་ག་འགྲོ་གི་རེད། ཁྱོད་ཐ་མག་འཐུང་ག་མི་ལབ་རེད། ངའི་མི་རྒྱུད་ལ་ཐ་མག་འཐུང་ཡིན་ན་ཁྱོད་ཕར་འགྲོ་ཡིན་ན་ང་འགྲོ་ཡ་ལབ་ཀྱི་ཡོད་ཡ། ང་རང་ཐ་མག་འཐུང་གི་མེད་འོ་དེ་ང་ཁོ་ལས་ཡག་ག་ཡིན་བསམ་གྱི་མེད་དེ་རེད། ཡིན་ནའི་ཌོག་ཊར་མང་ཆེ་ལབ་ཀྱི་ད་ཡ། ཐ་མག་ཨ་རག་འཐུང་ག་ལ་ཐ་མག་ལ་ཨ་རག་ཐ་མག་ལ་སྡོད་སྡུག་ཅག་ལབ་འདུག་ག་རེ་ཞེ་སྡང་ཚ་ལབ་ད། འོ་འདི་ང་རང་གྲོགས་པོ་ཡིན་པའི་ཆ་ནས་ཅིག་ང་རང་ག་རེ་བྱེད་ཐུབ་ཐུབ་བཀག་ཡ་གི་ཊ་རའི་བྱེད་ཡོད་ར། ཁ་ཤས་ཡིན་ཨེ་ཌིག་ཤན་ཡོད་ར། ཨེ་ཌིག་ཤན་ཡོད་དུས་ཡོད་ར་ང་རང་ཁོ་ཚོ་མཉམ་སྐད་ཆ་རྫུན་མ་རྫུན་མ་ཅིག་སྣང་བ་ཡིན་ངས་སྐད་ཆ་རྫུན་མ་བཤད་བསྡད་ཡོད་ཅག་ཆུ་ཚོད་ཕྱེད་ཀ་ཟིན་ནི་རེད། ཆུ་ཚོད་1་ཟིན་ནས་བཀག་ཐུབ་ནི་ར་ཡ། ངས་བཀག་ར་ད་ཁོ་ཐ་མག་འཐུང་ཡ་བྱུང་མ་རེད། འོ་དེ་འདྲ་འགྲོ་གི་ཡོད་བ། Like support བྱས་བྱུང་མ་རེད། Do it with your action, you know, like ཡིན་ནི་བྱེད་ཚོད་རྗེས་ལ་ཡོད་བ་ནི། མི་གཞན་པ་གིས་རང་གི་ཕྱི་ཚུལ་ལ་མི་གཞན་པ་གིས་རང་གི་ཨེག་ཤན་བྱེད་རྒྱུ་དེ་མ་མཐོང་ནས་ཡོད་བ། རང་ག་རེ་མི་གཞན་པ་གིས་ང་ལ་ག་རེ་ཁ་ལོ་བ་རེད། ཨེ་པི་རི་ཤི་ཨེཊ་བྱེད་ཀྱི་འདུག་ལབ་བྱས་འོ་འདི་བསམ་ཡ་ཡོད་མ་རེད་ཡ། འདི་ཁ་ལོ་བ་རེད། ག་འདི་ལོར་ད། Like ཁ་ཤས་འདུག་བ་ཡ། ང་མི་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་ལབ་ར་ཡ། པེ་ཤག་འགྲོ་སྤྲད་ཁ་ལག་འགྲོ་སྤྲད་བི་ཌིའོ་འགྲོ་བཟོས་སྟོན་འགྲོ་བྱེད་ར་ཡ། ཡ། འོ་དེ་འདྲ་like performative ཁ་ལོ་བ་དེ། ཁ་ཤས་ཡིན་གཅིག་མིན་གཅིག་སྟོན་དགོས་ད་like but ཡིན་ནའི་ང་ཚོ་གི་དུས་ཚོད་ནང་ལ་ཏིས་སྟོན་སྟོན་དེ་གལ་ཆེན་པོ་རེད་བསམ་གི། ཁ་ཅིག་ལ་ང་ཚོ་གི་མའི་ནོ་རི་ཊི་རེད་བསམ་ད་ར། ང་ཚོ་གི་ཀོ་མུ་ནི་ཊི་ཡོད་ཆུང་ཆུང་ར། དེ་ལ་མི་གཞན་པ་གི་རྒྱབ་སྐྱོར་བྱེད་ཀྱི་ཡོད་བ། ཁ་ལེ་རང་རང་ཁ་ལེ་གེ་མིན་པའི་ཆ་ནས་སི་ཊེ་རེཊ་ཡིན་པའི་ཆ་ནས་སི་ཊེ་རེཊ་མི་གཞན་པ་ཅིག་བསམ་བློ་གཏོང་གི་ར། ཨོ་ཁོ་སི་ཊེ་རེཊ་རེད་དེ་ནི་ཁོ་གེ་ལ་ཁ་ཅིག་སཔོར་ཊི་བྱེད་པ་ལས་བཞག་ཡ། ཁྱོད་རེ་སི་ལེ་ར། འོ་འདི་གི་ཡོད་བ་ཡ། མཚམས་མཚམས་སི་ཀི་རིན་ཤོཊ་རྒྱབ་ཌའི་རེག་ཊི་སི་ཊོ་རི་ནང་ལོགས་ནས་ཡོད་བ་འདི་ཁྱེད་འོ་འདི་གི་ཡ་འདི་ཕན་ཐོགས་པ་བསམ་གི་ཡ། དེ་ནས་རང་གི་ཕོ་ལོ་ཝར་སི་ནས་ར་གྲོགས་པོ་གྲོགས་མོ་ནས་ར་མཐོང་གི་ར། འོ་འདི་ཁོ་ཚོ་བསམ་གི་ར་ཨ་ལས་མོ་གི་བསམ་བློ་བཏང་ད་འདི་ང་ཚོ་དེ་འདི་ཁ་ཁ་རེ་བྱེད་ལས་བྱུང་མ་རེད། འོ་འདི་ཁྱོད་རེ་སི་ལེ་སི་བསམ་གི་ཡ། འོ་འདི་འགྲོ་ཡིན། ཡ། སོ་ཐུགས་རྗེ་གནང་། ད་ལ་སི་ཊི་དྲི་བ་དེ་འདྲ་ཤག་ང་ཚོ་ད་བོད་པ་ནང་ལོགས་ལ་ཁྱེད་རང་ལ་ཡོད་འགྲོ་ཡོད་མང་པོ་like མི་ཨིན་ཌི་བི་ཇུ་ཨལ་སི་ཡོད་མང་པོ་ཁམ་ཨའུཊ་བྱེད་མ་ཐུབ་ནས་ལྷག་ཡོད་རེད་ར། ཞེས་ནི་ནང་མི་ལ་བཤད་ནས་རེད། སར་ཀམ་སི་ཊན་སི་ག་ཚོད་མང་པོ་ལ་བལྟས་ནས་ནི་ཁམ་ཨའུཊ་བྱེད་མ་ཐུབ་ནས་ལྷག་ཡོད་རེད། ཁོང་ཚོ་ལ་མེ་སེ་ཇི་འགྲོ་ཞིག་ཨེཌ་ཝའི་སི་འགྲོ་ག་རེ་འགྲོ་ཡོད། Like ཨོ། དེ་དག་ང་ཁོང་ཚོ་ང་ཚོ་ནམ་རྒྱུན་ལབ་ཀྱི་ཡོད་ཡོད། རང་ནང་མི་མ་ལབ་ངེས་ལ་རང་སེམས་པ་མཁྲེགས་པོ་བྱེད་འདུག་བ་ཅེས་ལབ་ཀྱི་ཡོད། སེམས་པ་གདོང་ལེན་ལ་གདོང་ལེན། གདོང་ལེན་ཁྱེད་ཐུབ་ངེས་ལ་ལ། འདིར་སེམས་པ་མཁྲེགས་པོ་བཟོས་ལ་ཡོད། ཁ་ཅིག་ན་ན་སེམས་པ་ཆུང་ཆུང་ཡོད་དུས་ཡོད་བ་སེན་སི་ཊིབ་ཚ་བོ་ཡོད་དུས་མི་གཞན་པ་ཅིག་ཚིག་ཏིས་ཅིག་ལ་ནི་ཡོད་སེམས་པ་ཕོག་ཡོད་ཅོ། དེ་ལ་ཆ་ན་རང་ཡོད་ཝལ་ནེ་ར་བལ་ཆགས་རེད་བསམ་གི་འདུག་ཡ་ཡ། འདི་ནང་མི་ལ་མ་ལབ་ངེས་ལ་ཡོད། འདི་ལ་སེམས་པ་མཁྲེགས་པོ་བཟོས་འདི་ང་ལ་ག་ལ་རེད། ངས་ལབ་ཀྱི་ཡོད་ལས་ཀ་འཚོལ་ལ་ཡོད་དང་པོ། ལས་ཀ་ངས་ལ་འཚོལ་ལ་ཡོད། ག་རེ་ནང་ནི་ག་རེ་ཨེ་རེནཇ་མེ་རེཇ་འདུག་ག་རེ་པུ་ཤི་བྱེད་སྲིད་ཀྱི་རེད། ནང་ནི་གི་པི་སྲིད་ཀྱི་རེད་ཡ། ཌི་སི་ཨོན་གི་བྱེད་སྲིད་ཀྱི་རེད། ཨ་ནུ་འདི་ཡ་རང་ཚོ་ལས་ཀ་ཅིག་ངས་ལ་འཚོལ་ལ་གལ་སྲིད་ནང་ནི་ཨེག་སེབ་མ་བྱེད་ན་རང་ཚོ་དོན་གཉེར་བྱུང་ན་སོ་སོ་རྐང་པ་ལངས་ཐུབ་ཀྱི་རེད་ཡ། འོ་འདི་གི་ང་འོ་འདི་ཡོད་གལ་ཆེན་པོ་མཐོང་གི་འདུག་ཡ། ཨ་ནུ་འདི་ད་Tibetan Equality Project ཚོ་ཁོང་ཚོ་ལ་འབྲེལ་བ་བྱེད་ན་རང་ཚོ་ལ་རོགས་པ་རག་ཡོད་རེད་བསམ་གི་འདུག་ཡ། འོ་དེ་འདྲ། ཡ་ལགས་སོ། ཨ་ནི་ང་ཚོ་དྲི་བ་དེ་ད་ག་རང་རེད་ཤག་ཨ་ནི་ང་ཚོ་Stories of Tibetan ངོས་ནས་Lindsay Phelps ལ་ཨ་ནི་ཌིས་ཀ་ཤན་པར་ཊི་ལེན་པ་དང་ཨིན་ཊར་བིའུ་དེ་པར་ཊི་ལེན་པ་ལ་སྙིང་ཐག་པ་ཐུགས་རྗེ་གནང་ལབ་ཡིན། ཨ་ནི་we wish you a very happy Pride Month བྱས་ས། མཉམ་དུ་ད་ལྟ་མན་ཐི་དེ་Men's Mental ཨོ་དེ་ང་འོ་དེ་ལ་ངེས་རེད། Yeah, add on བྱས། པོ་སི་ཡོང་འོ་དང་ང་གོ་བ་ན་ཤི་ཡ། དེང་སང་ག་རེ་སྤྱི་ཟླ་6་པ་དེ་Men's Mental Health Month རེད་ལ་ཟེར། ཡིན་ནའི་དེང་སང་མི་གང་ཟག་ད་ལྟ་ལ་གལ་སྲིད་བུ་མོ་བ་ཞིག་Women's Mental Health Month ཡིན་ན་ལ་ཟེར། མི་གང་ཟག་ཡོད་མང་པོ་ལུགས་ལས་ཡིན་ནའི་པོ་སི་ཞིག་ཞིག་ར་ཡ། Pride Month དུ་དེ་འདྲ་ཅིག་ལབ་དུས་ག་རེ་ཕོ་ལས་བྱོས་མ་རེད། ད་བུ་ལ་བར་ཕོ་ལ་བར་ད་འོ་དེ་ར་འོ་དེ་གི་Mental Health Month དེ་མི་གང་ཟག་གི་ཝེ་ལུ་སྤྲད་ཀྱི་མི་འདུག་ལ་ར་ཡ་ཆེན་པོ་འདུག་ལས་བྱོས་མ་རེད། འོ་དེ་འདྲ་ལབ་དུས་ཡོད་བ། Like Men's Mental Health གལ་ཆེན་པོ་རེད། Pride Month གི་གལ་ཆེན་པོ་རེད་ཡོད་མ་རེད། Women's ག་རེ་Health Month གི་གལ་ཆེན་པོ་རེད། You don't have to pit them against each other, you know? Like Yeah. འོ་དེ་ལ་བར་ང་འོ་དེ་ཡོད་འཇོག་ཐོག་མོ་རེད་ཡ། ག་རེ་གསུམ་པོ་གལ་ཆེན་པོ་རེད། གཅིག་གལ་ཆེ་ཡིན་ལས་ཅོ། འོ་དེ་འདྲ་like equality ག་རེ་equal right འགྲོ་ལོས་ར་ལམ་སེང་མི་གང་ཟག་ཐོག་ཨེ་འདྲ་བསམ་གི་ད་ཡ། ག་རེ་མི་གང་ཟག་ག་རེ་ཕེ་མི་ནི་ཛམ་དང་ཨི་ཀུ་ཨ་ལི་ཊི་ལམ་སེང་བུ་མོ་དེ་ག་རེ་ བུ་ལ་གལ་ཆེ་རེད་ལབ་ཁོ་ཚོ་གི་argument ཅིག་འདུག་འོ་དེ་འདྲ་བསམ་གི་འདུག་ཡ། འོ་དེ་ལོ་རོ་བསམ་བློ་བཏང་ན་ཞོར་ར་ཡ། Like A to Z like understanding མ་ཕྱིན་གི་ལ་ལམ་སེང་argument to present བྱས་ཤག Mental health, like men's mental health world ཡིན་ནས་ག་རེ། Men's mental health month འདི་ན་ཡོད་བ། འདི་སྐོར་ལ་རང་post བླུགས་ཡོད་ར། རང་educate བྱེད་try བྱེད། Like you know like འདི་ཡ་བྱེད་མི་འདུག་འདི་ལ་འདི་དེ་ནས་ཡོད་བ། འདི་ག་ལ་དོན་དུ་ཕར་ཚུར་ག་རེ་དཔེ་བྱེད་ནས་ཡོད་བ། ཕར་ཚུར་མཉམ་དུ་ག་ལ་བར་ཅིག་ཡོད་ར་ཡ། ཁོ་འདིར་བྱེད་ན་ནི་འཇོག་སོ་རོ་མཐོང་གི་ཡོད། འདི་ང་ལ་ཕོ་ཙམ་ཚོ་ཡོད་བ། ག་དུས་ང་འདི་འཛམ་གླིང་ནང་World War འགོ་འཛུགས་ཀྱི་ང་ཚོ་ཕོ་འདི་ར་འདི་ང་ལ་society rules ང་ཚོ་བཟོ་མཁན་ཁོ་རང་ཚོ་ཕོ་བུ་བུ་མོ་རོ་བྱེད་ཡ་མ་རེད། ག་རེ་བུ་ཁོ་mental health ལ་བརྗོད་ར། Men's mental health ལ་དེ་གལ་ཆེན་པོ་རེད་ཡ། ཁ་ཅིག་ལ་ན་ང་ཚོ་ཕོ་ནང་ལ་ཅིག་ཡོད་ར་ཡ། ཅིག་དཀའ་ངལ་རོ་ཅིག་འཕྲད་ནས་རེད། སེམས་ནང་ཉམས་ནས་རེད། ག་ལོ་རེད། སོ་སོ་སོ་ག་རེ་སྒོམ་ནས་དེ་ལས་བརྗོད། ཁ་ཅིག་ལ་ན་བུ་དང་བུ་མོ་ཡོད་compare བྱས་ན་བུ་ནང་ལོགས་ལ་ཡོད་ག་ལོ་རེད། ང་དགའ་བོ་གི་དཀའ་ངལ་ཡོད་འགྲོ། ང་ནང་མི་གི་དཀའ་ངལ་ཡོད་འགྲོ་ལེ་མ་རེད། ག་ལ་discuss བྱས་ཡོད་ཉུང་ཉུང་ཡོད་རེད། Discuss བྱེད་མ་རེད། ཁ་ཅིག་ལ་ན་ང་ཚོ་ཆུང་ཆུང་སྐོར་ར་ཅིག་ཕོ་ལ་ན་ཨ་བུ་དེ་བོ་རེད་ཡ། འོ་དེ་འདྲ་གི་perpetuate ཁ་ལ་perpetuate བྱེད་ས་ར། ད་བསམ་བློ་བཏང་ན་ཡི་གེ་ར་བསམ་བློ་བཏང་ན་འོ་དེ་འདྲ་བྱེད་དུས་ཡོད། ཕོ་ཡིན་ཟེར་བའི་རྗེས་ལ་དེ་འདྲ་དཀའ་ངལ་འདྲ་ཡོད་ད་ག་ལོ་རེད། སོ་སོ་གི་discuss བྱེད་མ་ཐུབ་རོ་ཡ། སོ་སོ་གྲོགས་པོ་འདྲ་མཉམ་དུ། སོ་གི་mental health ཡིན་ནའི་རེད། སོ་སོ་family problem ཡིན་ནའི། ཡིན་ནའི་དེ་ཚོ་བསམ་བློ་ཡག་པོ་བཏང་ན་ཡོད། Main culprit ཡ་བུ་རང་རེད་ཡ། ང་རང་ཚོ་གི་society ཨ་ནི་ཅིག་བཟོས་ཡོད་ཡ། བུ་ལ་ནི་ག་རེ་རེད། ཁྱོ་ག་སྐྱེ་དམན་ནང་ཁྱོ་ག་གི་པེ་ཤ་བསགས་དགོས་རེད། སྐྱེ་དམན་ནང་ལ་བསྡད་དགོས་ལས་ཅོ། གལ་སྲིད་རང་སྐྱེ་དམན་གྱི་ག་རེ་སོ་སོ་ཁྱོ་ག་ལ་པེ་ཤ་མང་བསགས་ན་རང་ཁྱོ་ག་ཡི་ཕོ་ཅིག་ཡིན་ཚུལ་ཡིན་ག་རེ་ཡིན་པའི་ཆེད་ལ་ནི་ག་རང་ཆབ་སྐྱེ་དགོས་རེད་ཅོ་མ་རེད། ཨེ་འདྲ་འགྲོ་གི་ཨེ་འདྲ་བསམ་བློ་བཏང་ན་ཅི་ཡོད། Generation to generation འདི་བླུགས་བསྡད་དགོས་རེད་ད་ཀླད་པ་ནང་ལ་ཡོད། འོ་དེ་འདྲ་ཡོད་དེ་ཚོ་རང་དང་པོ་ཡོད་cycle break བྱེད་དགོས་རེད་ཡོད། Men's mental health གལ་ཆེན་པོ་རེད་ད་རེད། ཡིན་ནའི་རང་འདི་ཡོད་བ། གཞན་པ་ལས་གལ་ཆེ་རེད་ལས་ལྷག་སུ་ཡོད་ཁ་ལོ་རེད་འདི་བྱས་ཆོག་རེད། Compare བྱས། ཤུགས་རྐྱེན་བྱས་ཡ་ཨ་མོ་འདི་ཏག་ཏག་དེ་འོ་མར་སོང་གི་འདུག་ཡོད། ཡ། ངས་འགྲོ་ཡ། ཡ་ད་ང་ཚོ་དྲི་བ་འགྲོ་རེད་ཤག་རྫོགས་ཤག་ངས་last དེ་ལ་ད་men's mental health སྐོར་ལ་add up བྱེད་ངེས་འགྲོ་ས། So yeah. ལགས་སོ། ཨ་ནི་ད་རང་ཡིན་ང་ཚོ། ཨ་ལ་ལ། ལགས་སོ། ཡ་ཨ་ནི་ཐུགས་རྗེ་གནང་། ལགས་སོ། Yes. Thank you. Good day.